ཚང་མ་གཅིག་ནམ་རྒྱུན་ནས་ཏོག་ཙམ་དཔེ་ཁྲིད་ཡོང་དུས་ངས་ཚོ་ལ་གོ་གི་ཡོད་རེད། དེ་ངས་བཤད་བསྡད་པ་དེ་ག་རེ་བཤད་བསྡད་པ་དེ་བཅར་འདྲི་སོང་ལ་ཆགས་སྲིད་ཀྱི་རེད། ཨ་ནི་དེ་རེ་བྱས་ནས་གཟའ་ཟླ་བ་དུས་ཚོད་འཕྲོ་བརླག་བཏང་སོང་མ་དགོངས། དེ་བྱས་ནས་གྲ་སྒྲིག་བྱེད་མཁན་ཐོག་ནས་ཀུན་སློང་བཟང་པོའི་ཐོག་ནས་བྱས། ཨ་ནི་ཡོང་མཁན་ངོས་ནས་ཅིག་མ་བརྗོད་ན་ཡང་ཅིག་ལྷག་བསམ་རྣམ་དག་ཡིན་ཙང་ཕྲན་བུ་ཕན་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་གྲྭ་པ་གསར་པ་ཚོ་ང་ཚོས་སོ་སོ་སླེབས་ས་གི་གདན་ས་ཆེན་པོ་དེ་ཚ་བ་གངས་ཚད་དེ། དེ་ལ་ཡང་ངོས་འཛིན་ཅིག་ཐོབ་དགོས་རེད། དང་པོ། ག་པར་སླེབས་བསྡད་ཡོད་རེད། ག་འདྲ་ཅིག་སླེབས་བསྡད་ཡོད་རེད། གནས་ཚད་ག་འདྲ་ཅིག་རེད། དངོས་གནས་ཡིན་ད། ང་རང་ཚོ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དེ་དང་དཔལ་ལྡན་ཚ་བ་གངས་ཚད་ལྟ་བུ་གཅིག་ནས། ད་ལྟ་གི་ཆ་ལ་འཛམ་བུ་གླིང་གོ་ལ་ཧྲིལ་པོ་སྒང་ལ་རྩིས་འགྲོ་དགོས་ན་ཡོད་མ་རེད་ད། རྩ་ནས་ཡོད་མ་རེད། དགོན་པ་སྟོང་ཕྲག་མང་པོ་ཡོད་ཀྱི་རེད། སློབ་གཉེར་ཁང་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་ཀྱི་རེད། ང་ཚོ་གི་དེ་འདྲའི་གི་གདན་ས་ཆེན་པོ། རྗེ་རིན་པོ་ཆེ་གི་བཀའ་བབས་ཀྱི་གྲྭ་ཚང་གདན་ས་ཆེན་པོ་གསུམ་ཟེར་མཁན་དེ། ནང་ལ་ཡ་ཚུད་ཡ་ལ་ཡ་ཨ་ནི་སྐྱེ་བ་སྔ་མའི་སྔ་མ་ནས་ལས་དང་སྨོན་ལམ་བསམ་གྱིས་མི་ཁྱབ་པ་དགོས་ཀྱི་རེད་ད། ཧ་ལས་པ་ཅིག་སླེབས་ནས་བཟུང་སྟེ་དངོས་གནས་བྱས་ནས་སྤོབས་པ་དང་དགའ་ཚོར་དང་དད་པ་དང་། དེ་སྤྲོ་བ་སྐྱེ་དགོས་རེད། དེ་རིང་ངོས་འཛིན་མ་ཐུབ་པ་ཡིན་ན་ཁྱེད་རང་ཚོ་སླེབས་བསྡད་པ་དེ་ལས་ག་རེ་ཟེར་དགོས་རེད་ད། རེ་ཐང་ཟེར་མཁན་ཡོད་མ་རེད་ད། དཔེར་ན་ཕག་པ་གཅིག་གསེར་གྱི་ཁང་པ་ནང་ལ་བཀག་བཞག་ན་སྐྱིད་པོ་གཅིག་རྐྱང་། ད་ལྟ་ཁོ་སྐྱིད་པོ་ཡོད་མ་རེད། ཁོ་རེ་ཐང་བརྩི་མ་ཤེས་ན། དེ་འདྲའི་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་མི་ཡིན་ཙང་སྤུ་གུ་ཆུང་ཆུང་ག་རེ་ཡིན་ན་ཡང་། ཕ་མ་གིས་ཡ་ཁ་ཤས་ཁ་བྲལ་ཁ་འཚེར་ནས་བཏང་ཡོད་ཀྱི་རེད། མ་ཁ་བྱེད་ཁ་ལ་མ་མིག་ཆུ་ཤོར་ཡོད་ཀྱི་རེད། སོ་སོ་ལ་མེ་ལྕེ་འཇོག་སྤུ་གུ་དེ་ཁ་བྲལ་ནས་བཏང་དགོས་ཡིན་ན་ཡང་། གདན་ས་ཆེན་པོ་རྩ་བ་ཆེན་པོ་འདི་རེད་ཅེས་ལས་སླེབས་དགོས་ཡོད་ཙང་། ཨ་ནི་དཔེ་བཏང་ཡོད་ད། ད་ཕ་མ་སྤུན་ཀྱག་ཚང་མ་ལས་ག་རེ་དྲན་འདོད་རེད། ངའི་བུ་དེ། མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་ཡོད་དྲན་ནས་དགའ་ཚོར་སྐྱེས་བསྡད་ཡོད་རེད། སྤོབས་པ་སྐྱེས་བསྡད་ཡོད་རེད། མི་གཞན་དག་ལ་དཔེ་ཆ་གཅིག་བྱས་ན། སྨན་སྦྱོར་དེ་ཚོ་ལ་ཡུལ་འཇོག་དཔེ་ཆའི་བོད་ཤོག་བཤད་དགོས་ཀྱི་འདུག་ངའི་སྤུ་གུ་གསུམ་མི་དགེ་ཡོད་གཉིས་ཡོད་ཟེར། སྨན་སྦྱོར་དེ་ཚོ་ཏོག་ཙམ་ངོ་གནོང་དུ་ཆགས་ཏེ་ད་ང་སྔོན་མ་མོན་ལ་ཅིག་འགྲོ་དུས་ཧྲོག་ལ་འགྲོ་དུས་ངས་ཧ་གོ་སོང་། ཁོ་ཚོས་ཁ་ལག་སྤྲད་དུས་ག་ལ་ཨ་མ་མང་ཆེ་ཅིག་ང་ལ་སྤུ་གུ་མེད། གཞུག་མ་སྤུ་གུ་ཡོད་ན་བཏང་གི་ཡིན་ད་ཟེར་མཁན། ཡོད་མཁན་དེ་ཚོ་ལ་ཡིད་སྨོན་ཤོར་གི་འདུག་བ། རེད་རེད་ད་ཁོ། ཡིན་ཚེ་ཁྱེད་རང་ཚོ་དེ་ལ་སླེབས་ནས་སླེབས་ས་གི་གྲྭ་ཚང་དེ། ད་ལྟ་ང་ཚོ་འཛམ་བུ་གླིང་སྐད་གྲགས་ཡོད་དེ་ངེད་ཀྱི་མཐོ་རིམ་སློབ་གྲྭ་ཨེ་མོ་རི་ཟེར་མཁན་སོང་འདྲ། ཨ་རི་གི་ཧ་ཝ་གཙུག་ལག་ཁང་ཟེར་མཁན་སོང་འདྲ། ག་ཚོད་ག་ཚོད་ཡོད་རེད་དེ། དེ་ནང་ནས་སློབ་གཉེར་ཐོན་ཆོག་ཅིག་དཔལ་ལྡན་འབྲས་དཀར་སྤུངས་པའི་མཁས་མང་བློ་གསལ་ལ་སླེབས་ནས་ང་ཚོ་རྒྱང་དེ་ལབ་ཐུབ་ཀྱི་མ་རེད་ཁོང་ཚོ། ང་རང་ཚོ་འདི་ནས་མཁས་མང་བློ་གསལ་གླིང་གི་སློབ་གཉེར་ཚུལ་བཞིན་དུ་བྱེད་མཁན་གཅིག་ཨེ་མོ་རི་ནས་ཕར་དགེ་རྒན་ཐོན་ཐུབ་ཀྱི་རེད། བཀའ་སློབ་གནང་ཐུབ་ཀྱི་རེད། ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་འགྲོ་ཐུབ་ཀྱི་རེད། ཝ་ར་ཎ་སི་སློབ་གྲྭ་དགེ་རྒན་གྱི་གདན་ས་ནས་ཐོན་ནས་ཕར་འགྲོ་རྒྱུ་རེད་མ་གཏོགས་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཐོན་ནས་གདན་ས་ལ་ཕྱག་དཔེ་ཁྲིད་མཁན་རྐང་གཅིག་ཡོད་མ་རེད། དེ་ནས་ད་ལྟ་ཁྱེད་རང་ཚོ་ཧ་གོ་བསྡད་པ་དེ་མོན་ལ་ཡ་ཟླ་འོད་སློབ་གྲྭ་ཟེར་སློབ་མཐོ་སློབ་སྐད་གྲགས་ཆེ་པོ་དེ་ན་ལ། དེ་ནས་འབྲས་སྤུངས་ནས་ལྷ་རམས་ཐོན་སོང་ན་ཡི་གེ་ཚུད་མ་ཚུད་དང་ཁྲིད་ཐུབ་མ་ཐུབ་ཐེ་ཚོམ་ཁོ་རང་ཡོད་མ་རེད། དེ་འདྲའི་གི་གནས་ཚད་ཆེན་པོ་ཡོད་ས་གི་སློབ་གཉེར་ཁང་དེ་འདྲས་ཅིག་སླེབས་ཡོད་རེད། དེ་ལ་ཡང་སོ་སོ་གི་ངོས་འཛིན་ཡག་པོ་ཐོབ། སྤུ་གུ་ཆུང་ཆུང་ཡིན་ན་ཡང་ང་གྲྭ་ས་དེ་འདྲ་ཡག་པོ་ཅིག་སླེབས་བསྡད་ཡོད་ཨ་བསམ། མཁས་མང་བློ་གསལ་ནས་སླེབས་པ་ཙམ་གྱི་དགའ་ཚོར་སྐྱེ། སྤོབས་པ་སྐྱེ། སེམས་ལ་ཕར་ག་དུས་ཡིན་ན་དེ་འདུ་ཤེས་དེ་དགོས་རེད། དེ་འདུ་ཤེས་དེ་ཡོད་པའི་སྒོ་ནས་དེ་ལ་སྐྱིད་པོ་ཡོད་རེད། སྤོབས་པ་ཡོད་རེད། སྤྲོ་བ་ཡོད་རེད། དེ་སླེབས་ཚར་བའི་གཞུག་གུ་ལ་ག་རེ་བྱེད་ཀྱི་རེད། ཕ་མ་གི་རེ་བ་བརྒྱབ་པ་ནང་བཞིན། དགེ་རྒན་གྱི་རེ་བ་བརྒྱབ་པ་ནང་བཞིན། ཁྱེད་རང་ཚོ་དུས་ཚོད་ཟེར་མཁན་དེ་ཧ་ཅང་གི་དམ་འཛིན་ཆེན་པོ་བྱེད་ཀྱི་རེད། དུས་ཚོད་ཟེར་མཁན་དེ་གསེར་ལས་དཀོན་པ་རེད། གསེར་ཡིན་ན་ཡང་ད་ལྟ་མེད་ན་སང་ཉིན་བརྩི་ཡ་ཡོད་རེད། སང་ཉིན་མེད་ན་གནངས་ཉིན་བརྩི་ཡ་ཡོད་རེད། དུས་ཚོད་ཟེར་མཁན་དེ་ཤོར་ཚར་རྒྱུ་དེ་ཡང་བསྐྱར་སླེབས་ཡ་ཡོད་མ་རེད། རྫོགས་རེད། ཉི་མ་གཅིག་རྫོགས། ཉི་མ་གཉིས་རྫོགས། དཔེ་ཁྲིད་གཅིག་བཞག་སློབ་ཚན་གཅིག་བཞག་ཞོགས་ཀ་དེ་ཤོར་ཤོར་ཤོར། བདུན་ཕྲག་གཅིག་ཤོར། ཟླ་བ་གཅིག་ཤོར། ལོ་གཅིག་ཤོར། གནངས་ཉིན་འདི་བྱས། ཤོར་ཚར་རྒྱུ་གི་དུས་ཚོད་དེ་ཚུར་ནམ་ཡང་རག་ཡོད་མ་རེད། ཁོ་མི་རྟག་པ་རེད། འགྲོ་ཚར་རེད། ཨ་ནི་གང་ཚང་གཅིག་ལ་གྲྭ་ས་སླེབས་ནས་ལོ་ཁ་ཤས་རེད་བསམ་འདུག་ད་ཅིག་རེད་མི་འདུག་བསམ། ཨ་ནི་སོ་སོ་ཤོང་རེད། ཨའོ་ད་ཅི་རེད་བསམ་མ་རེད་བསམ། ཨ་ནི་རེ་བ་དེ་ཆེ་རེད། རེ་བ་དེ་ཆེ་ཙང་ཚར། རེ་བ་ཆེ་ཚང་ཆོག་གི་མི་གཅིག་གིས་སློབ་སྦྱོང་བྱེད་གི་མ་རེད། ལས་ཀ་གང་ཡང་བྱེད་གི་མ་རེད། ད་ཚར། རེ་བ་མ་བརླག་ཡག་དེ་བྱེད་དགོས་རེད། གཞུང་ཡང་ཕ་ཡུལ་འགྲོ་ནས་ཞབས་བརྟན་ཡང་བྱེད་མི་ཤེས། གསུང་རྟགས་ཡང་ལབ་མི་ཤེས། མཚན་ཉིད་དཔེ་ཆ་ཡང་མི་ཤེས། ཡིན་ནའི་ལོག་དགོས་ན་ངོ་གནོང་པོ་ཡོད་རེད། ངོ་ཚ་པོ་ཡོད་རེད། ཨ་ནི་འགྱོད་པ་བྱེད། ད་དཔེ་དེ་ཁོ་རེ་རིན་པོ་ཆེ་གི་གླིང་ནས་ཕྱིན་ནས་ནི་ལག་པ་སྟོང་པ་བྱས་ནས་ལོག་ཡོང་བ་ནང་བཞིན་ཆགས་ཀྱི་རེད། དཔེར་ན་ཨ་རི་ལ་འགྲོ་ནས་ཌོ་ལར་གཅིག་ཡང་བསགས་མ་ཐུབ་ནས་ཚུར་རྒྱ་གར་སླེབས་པ་ནང་བཞིན་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་ཁྱོད་རང་ཚོ་དུས་ཚོད་དེ་རྩ་བ་ཆེན་པོ་ཅིག་རེད། དེ་ངས་སྦྱང་གི་ཡིན་ཟེར། དེ་ཡང་ཉིན་རེ་དང་ཉིན་རེ་ད་ལྟ་ནས་ཆོས་བྱེད། སློབ་གཉེར་བྱེད་པ་ཐག་བཅད། སློབ་གཉེར་ད་ལྟ་ནས་བྱེད་པ་ཐག་བཅད། སློབ་གཉེར་ཁོ་ན་བྱེད་པ་ཐག་བཅད། ཐག་བཅད་སོང་ཐུབ་དགོས་རེད། སོ་སོ་རིག་པ་དཔག་ཚོད་ལས་ག་ཚོད་ཅིག་སླེབས་མེད་ལས་ཀྱི་ཇུས་གཏོགས་བྱེད་ཀྱི་མ་རེད། སོ་སོ་གི་ནུས་པ་ག་ཚོད་ཡོད་ན་དེ་ད་ག་རང་ངས་སྟོན་གྱི་ཡིན། ད་ལྟ་ནི་དེ་རིང་ནི་ངས་སློབ་སྦྱོང་བྱེད་ཀྱི་ཡིན། ང་ཚོ་འཆི་བ་དགུ་ཕྲུགས་བསམས་ཏེ་ཆོས་བྱེད་པ་ཐག་བཅད། ཆོས་ད་ལྟ་ནས་བྱེད་པ་ཐག་བཅད། ཆོས་ཁོ་ན་བྱེད་པ་ཐག་བཅད་ན་ཁྱེད་རང་གྲུབ་འབྲས་100%ཐོན་གྱི་རེད། གལ་སྲིད་ཁྱེད་རང་དཔེ་ཆ་ཡག་པོ་མ་བྱུང་ན་ཡང་མི་དེ་གི་ཀུན་སྤྱོད་དཔེ་ལྟ་ས་ཅིག་ཆགས་འགྲོ། དེ་ང་ཚོ་གི་རྒྱུགས་སྤྲོད་བྱས་ནས་གྲུབ་འབྲས་ཤོག་ལྷེ་རྐྱང་རྐྱང་གི་མིང་གི་སློབ་སྦྱོང་བྱེད་ས་དེ་མ་རེད། འདི་སློབ་སྦྱོང་ག་རེ་བྱས་ནས་སོ་སོ་མི་བཟང་པོ་བཟོ་ཡ། མི་བློ་ཁོག་ཆེན་པོ་བཟོ་ཡ། སོ་སོ་དཀའ་ངལ་གྱི་ཐེབས་སོང་ན་དཀའ་ངལ་ནང་ལ་ཚུད་མི་བསྡད་པ་བཟོ་ཡ། སོ་སོ་ཙམ་དུ་མ་ཟད་གཞན་ལ་ཡང་བློ་སྟོན་བྱེད་ཐུབ་ཡ། སེམས་དཀའ་ངལ་འཕྲད་དུས་ངས་ཁྱོད་ལམ་སང་ཁོ་ལ་བསླབ་བྱ་རྒྱག་ཐུབ་ཡ། བསླབ་བྱ་རྒྱག་དུས་ད་ག་སེ་ཁ་ཕྱི་ཁྲིད་ནས་བཤད་པ་མ་ཡིན་པ། ང་སྔས་མ་དཀའ་ངལ་དེ་འཕྲད་སོང་། བསམ་བློ་འདི་བཏང་པ་ཡིན། འདི་འདྲ་ཅིག་ཕན་སོང་། ཆོས་ནང་འདི་འདྲ་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་འདྲ་གསུངས་ཡོད་རེད། དེ་ཁྱོད་རང་བསམ་བློ་བཏང་དུས་ཕན་གི་རེད། ང་ལ་ཕན་སོང་། ཁྱོད་རང་ཕན་གི་རེད་ཟེར་མཁན་དེ་འདྲ་ཅིག་བཟོ་དགོས་རེད། དཔལ་འབྱོར་གྱི་དཀའ་ངལ་སྤྲད་མཁན་ཅིག་ལ་བསླབ་བྱ་རྒྱག་ཐུབ་ཡ། སེམས་ཀྱི་དཀའ་ངལ་སྤྲད་མཁན་ཅིག་འདི་བསླབ་བྱ་རྒྱག་ཐུབ་ཡ། ཐ་ན་ཟས་བཅུད་བསྟེན་སྟངས་ཚུན་ཆད་ལ་ལམ་སྟོན་བྱེད་ཐུབ་ཡ་བྱེད། མ་འོངས་པ་ཁྱེད་རང་ཚོ་འདི་ནས་ཕལ་ཆེ་བ་མེད་ནས་ཡོང་རྒྱུ་སྤུ་གུ་ཡིན་གྱི་རེད། མེད་ལུང་པ་ཡར་འགྲོ་ནས་སོ་སོ་ལུང་པ་ནང་མི་མང་ལ་ཆོས་བཤད་ཐུབ་ཡ། དཀའ་ངལ་འཕྲད་དེ་ངེད་ཚོ་དཀའ་ངལ་ནས་སེལ་ཐུབ་ཡ། རིག་གཞུང་ཡར་གོང་འཕེལ་བཏང་ཐུབ་ཡ། ད་ག་ནང་བཞིན་གྱི་ལུང་པ་ནང་ལ་ཡ་མཐུན་རྐྱེན་གྱི་རོགས་རམ་བྱེད་ཐུབ་ཡ། སྨན་ཁང་རྒྱབ་ཐུབ་ཡ། སློབ་གྲྭ་རྒྱབ་ཐུབ་ཡ། སློབ་སྟོན་བྱེད་ཐུབ་ཡ། མི་དེ་ལུང་པ་ག་པ་ནས་སླེབས་སོང་ན་གང་གང་གི་ཕྱག་བྱེད་ས། བརྩི་ས། མི་གི་མིང་གོ་འོང་གི་མི་ཚང་མ་སེམས་དགའ་པོ་ཆགས་ཡ། དེ་འདྲའི་གི་མི་གི་བཟོ་ས་རེད་དེ། མ་གཏོགས་ང་ཚོ་སློབ་གྲྭ་གཞན་དག་ནང་བཞིན་རྒྱུགས་སྤྲོད་བྱས་ནས་ཨ་ནི་དེ་རི་རྩ་བྱས་ན་དེ་གྲུབ་འབྲས་ཤོག་ལྷེ་གི་ཁེ། དེའི་མིང་ཁུར་གྱི་ནས་བསྟན། ཨ་ནི་ཕོགས་རག་ཡ་དོན་དག་ལ་མ་རེད། དེ་འདྲའི་དམིགས་ཡུལ་བཟུང་ནས་བྱས་ཏེ་ངེས་དེ་གཡོག་པོ་གི་སློབ་སྦྱོང་རེད་དེ། བྲན་གཡོག་གི་སློབ་སྦྱོང་རེད་དེ། ང་ཚོ་སེམས་ཡར་རྒྱས་བཏང་ཡ། མི་བཟང་པོ་བཟོ་ཡ། མི་བློ་ཁོག་ཆེན་པོ་བཟོ་ཡ། རྟགས་གསལ་བཏང་ནས་དཔེ་སྐད་ཅིག་ཞིབ་ཅིག་བྱེད་མ་ཐུབ་ནས་མི་རྦད་དེ་ཀུན་སློང་བཟང་པོ། བསམ་བློ་བཏང་ཕྱོགས་མཁས་པ། རང་ལ་རོགས་ལ་སྟོན་མཁས་མཁན། ལུང་པ་དེ་གི་ཁྲིམས་མཁས་ཤེས་མཁན། སྣ་མིན་སྣ་ཚོགས་ཀྱི་ཐོག་ནས་ཡོང་གི་ཡོད་རེད། ང་རང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་དེ་འདྲའི་ཐོག་ནས་རེད། ཆོས་ཟེར་མཁན་དེ་སྡུག་བསྔལ་ལས་མི་འདོད་པ་དེ་མེད་པ་བཟོ་མཁན། འདོད་ཡ་གི་བདེ་བ་དེ་སྒྲུབ་ཤེས་མཁན། དཀའ་ངལ་འཕྲད་སོང་ན་གདོང་ལེན་བྱེད་ཤེས་མཁན། དེ་འདྲའི་གི་དངོས་གནས་དྲང་གནས་སློབ་གཉེར་བྱེད་ས་དེ་འཛམ་བུ་གླིང་མི་གི་གླིང་ཕྱི་པའི་བྱེ་བ་ཕྲག་བརྒྱ་ལ་རྩིས་འགྲོ་དགོས་ན་རྙེད་གི་མ་རེད་ད། དེ་ཚང་མ་ངོས་འཛིན་མཛད་དེ་ཡིན། དམིགས་ཡུལ་དེ་འདྲ་ཅིག་བཟུང་། དགོས་པ་དེ་འདྲ་ཅིག་བཟུང་། དེ་ནས་སློབ་སྦྱོང་བྱེད་དང་དཀའ་ངལ་ཡོད་མ་རེད། དཀའ་ངལ་འཕྲད་བསྡད་པ་དེ་ག་རེ་རེད། ངོས་འཛིན་ཐོབ་ཡོད་མ་རེད། དེ་སླེབས་ས་དེ་ག་རེ་ཡིན་ཧ་གོ་ཡོད་མ་རེད། ག་ཚོད་ཙམ་ཅིག་ཡིན་ཧ་གོ་ཡོད་མ་རེད། སྦྱང་ཡ་དེ་ག་རེ་ཆེད་དུ་ཡིན་ཧ་གོ་ཡོད་མ་རེད། དེ་ནས་དགེ་རྒན་གྱིས་གཙང་མ་ཅིག་ཅིག་བསྟན་ཡོང་རུང་། ཁང་ཚན་རྒན་གྱིས་ཅིག་བསྟན་ཡོང་རུང་། དེ་ནས་དགེ་སྐོས་ཅིག་བསྟན་ཡོང་རུང་། དེ་ནས་སྐྱ་སེར་པོ་ཆགས། ཨ་ནི་བུ་སུ་དོག་དེ་ནས་འཚོ་བ་ལམ་རྒྱག་ཨ་ནི་སེམས་མི་སྐྱིད་ངེས། ཆོས་ར་བཏང་འོང་འདུག་འདུག་གང་དེ་ནི་མི་དགའ་ནས། ཨ་ནི་ཕ་གི་འགྲོ་ས་དེ་འགྲོ་དགོས་མཁན། རྗེས་ནས་མི་ཟིན་ངེས། རྗེས་ནས་བྱེད་དུ་དགོས་ངེས། ཨ་ནི་དཀའ་ངལ་ནང་ལ་སོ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 ་ཚུད་ཡོད་རེད། དཀའ་ངལ་འདི་འདྲའི་འཕྲད་ད་དཀའ་ངལ་འཕྲད་ཀྱི་རེད། སློབ་སྦྱོང་དེ་སོ་སོ་གི་ཁུར་པོ་བཟོ་ཚར་རེད། ལས་ཀ་བཟོ་ཚར་རེད། སོ་སོ་གི་ལྟ་ཡག་གི་རྒྱན་ཆ་དེ་རྒྱན་ཆ་མ་ངོས་མ་བརྩི་བ་བྱས་ཁུར་པོ་ཡིན་དྲན་ཚར་ད། ཨ་མཆོག་ལྟ་ཡག་གི་གསེར་གྱི་སྣ་ལོང་དེ་རྒྱན་ཆ་ཡིན་དྲན་ན་དཀའ་ངལ་ཡོད་མ་རེད། ངོ་ཡ་རེད་བ། རྒྱན་ཆ་མ་ཡིན་ན་འདི་མགོ་ང་ཁྲིད་བྱས་སོང་དེ་རྟག་ཏུ་སྒུག་གི་འདུག་ཨ་ཁ་སང་ན་ནི་མ་ཕན་གི་རེད། ཨ་ན་གི་རེད། སྐྱ་སེར་པོ་ཡོད། ཁུར་དུ་མ་སོང་བ་རྒྱན་དུ་སོང་བ་ཅིག་དགོས་གསུངས། གྲྭ་ས་གི་ཚོགས་སྟངས་དངོས་གནས་བདེན་པར་དེ་རེད། དེ་ནས་ང་རང་ཚོ་གྲྭ་ཚང་གི་ཁྲིམས་ཡིན་ན་དགོན་པ་གི་ཁྲིམས་ག་འདྲ་ཅིག་ཡིན་ན་ཁྲིམས་ཟེར་མཁན་དེ་ཚུལ་ཁྲིམས་ཀྱི་ངོ་བོ་ལ་འགྲོ་ཐུབ་དགོས་རེད། ཚུལ་ཁྲིམས་ཀྱི་ངོ་བོ་ལ་འགྲོ་མ་ཐུབ་ནས་ཁྲིམས་རང་གི་ཐོག་ལ་ཕྱིན་པ་ཡིན་ན་ཁྱེད་རང་དཀའ་ངལ་རེད། བུ་སུ་ཐོག་ཡ་རེད། དེ་ནས་ཁེ་བཟང་ཡོད་མ་རེད། ཕན་ཡོན་ཡོད་མ་རེད། ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་དཀའ་ངལ་ཡོད་རེད། བུ་སུ་དོག་པོ་ཆགས་ཀྱི་རེད། དེ་ནས་ང་ཚོ་ཁང་ཚན་གྱི་ཚོགས་འདུ་ཡང་གཅིག་བཤད་དེ་དགོས་འདུག་ཡང་གཅིག་བྱེད་ཟེར་ནས་གང་གང་བུ་སུ་དོག་པོ་ཆགས་ཀྱི་འདུག་ན་ཁྱོད་རང་ཀུན་སློང་ལ་རག་ལས་དེར་འདུག་མ་གཏོགས། བཤད་མཁན་གྱི་ཡག་པོ་ཡོང་བ་ཅག་དེ་བཤད་དེ་རེད། ཁྱོད་རང་ཕ་མ་གི་བསླབ་བྱ་དེར་རྒྱག་གི་མ་རེད། ཕ་མ་གིས་ཁྱེད་རང་ལ་རྔན་པ་ཅིག་སྤྲད། ཟ་ཡ་ཡག་པོ་ཅིག་སྤྲད། གང་ལ་བར་རྒྱུག་དེ་མི་གི་ར་དེ་སུ་ད་དེ་ཟ་ནི་པི་ཀའི་སྤུ་གུ་ཡིན་ན་ཡང་དེ་ཤིང་གྲུ་ཁ་འགྲོ་དོ། གླ་ཁ་རྒྱུག་ད་ལས་ཀ་ཅིག་བསྐུལ་འདུག་བ། ཕ་མ་ལས་སུ་ས་རྩ་བ་ཆེན་པོ་ཡོད་མ་རེད་དེ། ཕ་མ་གི་སྤུ་གུ་ལས་དུག་ལོག་བཟོ་ཁ་ལག་སྤྲད་ཚར་དུས་ག་རེ་བྱེད་ཀྱི་འདུག་གྲྭ་ས་ལ་དགེ་རྒན་ཚོ་གིས་ག་རེ་བྱེད་ཀྱི་འདུག་རྔན་པ་སྤྲད། ཚོགས་སྟངས་བཏང་མཁན་ཡིན་ན་ག་རེ་བྱེད་ན་ཁྱོད་སློབ་སྦྱོང་བྱས་ད་ཟེར། ཁྱོད་ཆོས་ར་འགྲོ་རོགས་བྱེད་ད་ཟེར། ཁྱོད་སློབ་སྦྱོང་བྱས་ད་ཟེར་གི་རེད། དངོས་གནས་བྱས་ན་དེ་འཛམ་བུ་གླིང་གཞན་དག་སློབ་གྲྭ་འདྲ་ཡིན་ན་སློབ་གྲྭ་ནང་ལ་འཛུལ་ཡག་གི་ཆེད་དུ་ཕི་སི་སྦྱངས་སྒོར་མོ་འབུམ་པོ་སྤྲད་དགོས་དོ། ཚུད་ཡག་གི་དོན་དག་ལ་ཚུད་རྒྱུགས་ཀྱི་ལག་ཁྱེར་དགོས་ཀྱི་འདུག་ཚུད་ཚར་དུས་ཁང་པ་ལ་ཁང་གླ་དགོས་ཀྱི་འདུག་སྦེང་ལོར་མཐོ་རིམ་སློབ་གྲྭ་འགྲོ་དུས་ཡོད་ན་ཁང་པ་གཅིག་གཅིག་གླ་ཡིན། ཁང་པ་ལ་གླ་ཆ་དེ་འགྲོ་གི་འདུག་དེ་ང་སྦྱིན་བདག་ཅིག་རག་སོང་ཟེར་ལབ་དགོས་ཀྱི་འདུག་ཐ་ན་བསྡད་ས་ཚུན་ཆད་སོ་སོ་གི་ཐབས་ཤེས་བྱས་ནས་བུ་ལོན་རེད་འདུག་ང་ཚོ་དངོས་གནས་བསྡད་ས་ཡིན་ན་ཡང་ཁང་ཚན་གྱི་གྲ་སྒྲིག་བྱས། ཟ་ཡ་ཡིན་ན་གྲྭ་ཚང་གིས་བཏང་། ད་དུང་དེ་དེའི་སྒང་ལ་ནི་ལྷ་མཆོད་རྒྱབ་ཟེར། དེ་སྒང་ལ་ལོ་གསར་རྔན་པ་ཡིན་ཟེར་སྤྲད། དེ་ནས་ཆོས་ར་ཡར་ཕེབས་རོགས་བྱེད་ཡིན་ཟེར། ཆོས་ར་ཕེབས་ཤོག་ལ་སློབ་སྦྱོང་བྱེད་ཤོག་ལབ་རྒྱུ་ར། མི་ཚོ་ལ་ནི་སློབ་སྦྱོང་བྱེད་དགོས་ན་དཔེ་ཆ་ཁུར་ཤོག་དེ་མིན་ནི་མ་བཅུག་ཟེར་གི་རོ། ཧའོ་གཙུག་ལག་ཁང་ཨེ་མོ་རི་གཙུག་ལག་ཁང་འགྲོ་དུས། ཡི་གེ་རྨང་གཞི་དགོས་ཀྱི་འདུག་གླ་ཆ་ཡར་སྤྲད་གི་མ་གཏོགས་མར་སྤྲད་མཁན་སུ་ཡོད་རེད། ང་ཚོ་དེ་ལས་ནི་ཡང་སོ་སོ་གི་རྩོད་པ་རྩོད་ཡག་གི་རྩོད་ལག་འདྲ་ཞིག་རག་ད་མ་རྩོད་ན་ཆད་པ་ཅིག་དགོས་རེད། འོ་དེ་ཚོ་ཁྲིམས་དེ་ཚོ་རྩ་བ་ནས་ཁྲིམས་མ་རེད། ངས་ཟེར་ན་དེ་ཚོ་ཁྲིམས་ཁྲིམས་བརྩི་རྒྱུ་མ་རེད། ཁྲིམས་མ་རེད་བ། རྔན་པ་རེད་བ། ཟླ་ཆོས་གཅིག་ཆད་སོང་ན་ཁྱོད་ཆད་པ་རྒྱག་དགོས་རེད་དེ། ཆད་པ་མ་རེད་ད། གལ་སྲིད་འགྲོ་ཡོང་ན་ཁྱེད་རང་དེ་གི་གང་གི་རྔན་པ་རག་བསྡད་ཡོད་རེད། སློབ་སྦྱོང་རྔན་པ་རག་བསྡད་ཡོད་རེད། དེ་ཡིན་ཙང་དེ་ངེས་པར་དུ་ག་དུས་ཡིན་ན་བསམ་བློ་བཏང་ཐུབ་ན་དཀའ་ངལ་ཡོད་མ་རེད་ཁྱེད་རང་ཚོ། སྤུ་གུ་ཆུང་བ་ཚོ་ག་རེ་ངོས་འཛིན་ཐོབ་དགོས་འདུག་ཨ་ནི་སོ་སོ་དམིགས་ཡུལ་ག་རེ་རེད་འདུག་མཐའ་མ་ག་རེ་ཆགས་ཀྱི་འདུག་བློ་སེམས་གླིང་ནང་ནས་དགེ་བཤེས་དམ་བཅའ་ཞིག་བཞག་ནས་མར་འགྲོ་ན། སློབ་གྲྭ་དགེ་རྒན་བྱེད་ཀྱི་ཡིན་ན། སྒོམ་རྒྱབ་ནས་བསྡད་ཀྱི་ཡིན་ན། སྤྱི་ཚོགས་ཀྱི་ཐོག་ལ་ག་རེ་འདྲ་ཞིག་ཐོན་སོང་ན། འོ་དེ་ནི། ང་ཚོ་འཇིག་རྟེན་མི་ཡུལ་ཁོ་རང་ནང་ནས་ཕུལ་དུ་བྱུང་བ། མི་རྩེ་ཕུད་དུ་ཆགས་དགོས་འདུག་ཨ་ནི་སོ་སོ་ཚེ་འདི་ལ་མི་ཚེ་སྐྱེལ་སྟངས་ཡིན་ན་ཡང་སློབ་སྦྱོང་བྱས་ཚར་མཁན་དངོས་གནས་ད་ལྟ་ངས་བཤད་པ་ནང་བཞིན་གྱི་སློབ་སྦྱོང་བྱས་ཡོད་ན། ཨ་ནི་སོ་སོ་དཀའ་ངལ་ག་རེ་འཕྲད་ནས་ཡང་ནི་དཀའ་ངལ་ཚུད་ཐུབ་ཀྱི་མ་རེད། ང་ཀེན་སར་ན་ཚ་སླེབས་སོང་ན་ཡང་ང་སེམས་དགའ་ལྷང་ལྷང་ཆགས་ཡོད། རྐྱེན་ངན་ལམ་སྦྱོར་བྱེད་ཡ་ཡོད་རེད། གཏོང་ལེན་དམིགས་པ་སྒོམ་ཡ་ཡོད་རེད། ཨ་ཙི་ད་ཡིན་ན་ང་ཡག་པོ་བྱུང་སོང་ཟེར་ཏེ། དགེ་བའི་ལོངས་སྤྱོད་འདྲེས་པའི་སེམས་པ་ལ། གནོད་བྱེད་མཚོན་གྱི་རི་ཆེན་དེ་དང་མཚུངས་ཟེར། ད་ང་ཚོ་ཞེ་ན་ཚ་ཤོས་ཀྱི་ཀེན་སར་ན་ཚ་རེ་སླེབས་ནས་ཞག་མ་15་20་མ་གཏོགས་དུས་ཚོད་སྤྲད་སོང་ན་དངོས་གནས་བྱས་ན་འཇིག་རྟེན་ཁམས་ད་སྡུག་ཤོས་དེ་རེད་བ། ཉམ་ང་ཤོས་དེ་རེད་བ། ཡིན་ན་ཡང་ང་རང་ཚོ་འདི་སློབ་སྦྱོང་བྱེད་འཇོག་ཅིག་ཚེ་དང་ལྡན་པ་བྱས་ཡོད་ན། དེ་དུས་དགའ་ཞིང་སྤྲོ་ཞིང་བསྡད་ཆོག་ཡ་གི་སྐབས་ཅིག་ཡོད་རེད། ད་ང་ལ་དགོས་ཡ་དེ་ཡིན་ཟེར། འོ་དེ་འདྲའི་ལབ་ཆོག་དེ་ནི་ཉམས་ལེན་བྱས་ཏེ་ང་རང་ཡིན་ན་ཕེ། དངོས་སུ་ཁོ་རང་དེ་འདྲའི་འཛིན་གྲྭ་གཅིག་པ་རེད། གྲྭ་པ་རྒན་པ་རེད། དེ་འདྲའི་གི་ན་ཚ་ཐོག་ཏུ་བབས་དུས་དགའ་ཞིང་སྤྲོ་ཞིང་བྱས་ཏེ་ངས་མང་པོ་མཐོང་ཡ་ཡོད་རེད། དཔེ་ཡག་པོ་བྱུང་། ད་རིང་ན་ང་ལ་དགོས་ཡ་དེ་ཡིན་ཟེར་མཁན་མང་པོ་ཡོད་རེད། ཨ་ནི་དེ་སྡུག་བསྔལ་ལས་གྲོལ་ཚར་སོང་ཨ། བསམ་བློ་བཏང་སྟངས་ཅིག་རེད་འདུག་མ་གཏོགས། ངོ་བོ་ཉིད་ཀྱི་སྡུག་བསྔལ་ཅིག་མི་འདུག་ཨ་ཁོ། སྡུག་བསྔལ་ཡིན་ན་ཡང་བེད་སྤྱོད་ཡག་པོ་བཏང་ཡ་འདུག་ཨ། ཆོས་ར་འགྲོ་ནས་དཀའ་ངལ་འཕྲད་སོང་ན་ག་རེ་དྲན་དགོས་རེད། ཚ་བ་ཚ་སོང་ན་ཡ་ང་སྐྱེ་བ་ཚེ་རབས་མང་པོ་ལ་ཚ་དམྱལ་ལ་སྐྱེ་ཡག་གི་སྡིག་པ་དེ་དེ་རིང་ང་རྩོད་པ་འགྲོ་ནས་དག་གི་ཡོད། རྩོད་པ་འགྲོ་ནས་ཁ་སྐོམ་གྲོད་ཁོག་ལྟོགས་སོང་ན་ཨ་དེ་རིང་ངས་ལྟོགས་ཡ་དེ། ང་སྐྱེ་བ་ཚེ་རབས་མང་པོ་ཡི་དྭགས་ཀྱི་སྡུག་བསྔལ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ངས་འདི་གོ་ཆོད་འགྲོ་གི་ཡོད། ད་དེ་ནི་རླབས་ཆེ་ཟེར་བྱས་ན་ང་མ་ཟད་འགྲོ་བ་རིགས་དྲུག་སེམས་ཅན་དེ་འདྲའི་གི་ཚ་དམྱལ་གྱི་སྡུག་བསྔལ་དེ་ངས་དེ་རིང་ཆོས་ར་འགྲོ་ནས་ཚ་བ་སྡུག་བསྔལ་མྱང་ཡ་དེ་གོ་ཆོད་པ་ཤོག་དེ་འདྲའི་རྐྱེན་ངན་ལམ་སྦྱོར་བྱེད་ཡ་ཡོད་རེད། སློབ་སྦྱོང་བྱེད་པའི་དཀའ་ངལ་འཕྲད་ཀྱི་རེད། དང་དུ་བླངས་ཡོད་ན་ད་དཀའ་ངལ་འཕྲད་ཀྱི་མ་རེད། གལ་སྲིད་དཀའ་ངལ་འཕྲད་སོང་ན་ད་ག་རང་དཀའ་ངལ་དེ་བེད་སྤྱོད་བཏང་དགོས་རེད། ཆོས་ཕྱོགས་ལ་བེད་སྤྱོད་བཏང་ཆོག་ཆོག་ཡོད་རེད། དེ་བསམ་བློ་དེ་ཁྱད་པར་རེད་མ་གཏོགས་ཁ་ཁ་མ་རེད། མི་གཅིག་མགོ་ན་རེད། ང་མགོ་ན་གི་འདུག་ག་རེ་བྱས་ཡིན་ན་ཨ་ཁ་བསམ། གཅིག་གིས་ཨའོ་ད་ང་ཅི་ཅང་ང་མི་ལས་རེད། དེ་འདྲ་དེ་འདྲ་ཡིན་གྱི་རེད་བསམ། གཅིག་གིས་ཨའོ་དེ་ཡག་པོ་བྱུང་། ད་རེས་ང་མགོ་ན་ཡ་དེ་ངས་གཏོང་ལེན་ཡག་པོ་ཞིག་སྒོམ། རྐྱེན་ངན་ལམ་བསྒྱུར་ཅིག་བྱས་ན་གོ་སྐབས་ཡག་པོ་བྱུང་བ་བསམ་ན། གཅིག་དེ་མགོ་ན་ཡ་སྡུག་བསྔལ་དེ་སྡུག་བསྔལ་རེད། གཅིག་དེ་སོ་སོ་གི་ལས་ཀྱི་སྒོ་ནས་ལམ་ཁྱེར་བྱས་ཏེ་དེ་ཙམ་ན་ཡོད་མ་རེད་ཁོ། གོ་ཆོད་སོང་བསམ་བསམ། གཅིག་དེ་ཨ་དཔེ་ཡག་པོ་བྱུང་། དེ་རིང་ངའི་སྡུག་བསྔལ་མགོ་ན་རོགས་བྱེད་ཡ་དེ་ཡག་པོ་བྱུང་། དཀོན་མཆོག་གི་བྱིན་རླབས་ཡིན། བླ་མའི་ཐུགས་རྗེ་ཡིན། བསོད་ནམས་རླབས་ཆེན་པོ་བསགས་སོང་། སྒྲིབ་པ་རླབས་ཆེན་པོ་སྦྱངས་སོང་། མི་གསུམ་ལས་སྡུག་བསྔལ་གཅིག་རེད། མགོ་ན་ཡ་སྡུག་བསྔལ་གཅིག་རེད། བསམ་བློ་བཏང་སྟངས་མི་འདྲ་སོང་རེད། ད་ལྟ་བུ་སུ་དོག་མཁན་ཡིན་ན་ཨའོ་ད་ང་འདི་ག་རེ་ཡིན་ན་འདི་གི་ཤི་གི་རེད་པས། དེ་འདྲ་བྱས་ནས་ང་ཅིག་བྱེད་ས་རེད་བསམ། ཚིག་གི་ཚ་ག་བྱས་ནས་ལུས་མ་ཚད་སེམས་ཡང་སྡུག་བསྔལ་ནས་ཕར་ཚུད་བྱས་སྨྱོན་པ་ཆགས་པའི་ཉེན་ཁ་ཡོད་རེད་བ། ཇི་ལྟར་བསམ་བློ་བཏང་ཆོག་དེ་སྦྱང་དགོས་ཡོད་རེད་བ། ང་རང་ཚོ་ད་ལྟ་བློ་སྦྱོང་འདི་སྦྱང་དགོས་ཡོད་རེད། ད་ཡ་སེམས་ཅན་ལྟ་ཚད་ཡན་ཆད་ཀྱི་ཕལ་ཆེར་ཧ་གོ་དགོས་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་ཙང་ནི་ངས་སྤུ་གུ་གཞོན་སྐྱེས་ཚོ་ལ་དོན་ཚན་འདྲ་མ་སོང་ན་སོ་སོ་སླེབས་ས་གི་ཁོར་ཡུག་དགོན་པ་དེ་འཛམ་བུ་གླིང་གི་ནང་ནས་ཡ་ཕལ་ཆེར་ཨང་དང་པོ། སྟོབས་ཆེ་རྒྱལ་ཁབ་ཨ་རི་ལྟ་བུ་གི་སློབ་གཉེར་སྐད་གྲགས་ཆེ་ས་གི་ཨི་མོ་རི་དང་ཧ་ཝ་གཙུག་ལག་ཁང་ལས་ལྷག་པ་ཅིག་ང་སླེབས་འདུག་བ་བསམ་སྟེ་དེ་ངོས་འཛིན་བྱེད་བྱས། ད་སླེབས་པ་ནང་བཞིན་ངས་གོ་ཆོད་པ་བྱེད་ཀྱི་ཡིན། དུས་ཚོད་འཕྲོ་བརླག་བཏང་གི་མིན། དགོན་པ་གི་དམིགས་ཡུལ་ནང་བཞིན། ཕ་མ་གི་དམིགས་ཡུལ་ནང་བཞིན། དགེ་རྒན་གྱི་རེ་བ་ནང་བཞིན་ཅིག་ངས་བྱེད་ཀྱི་ཡིན། དུས་ཚོད་འཕྲོ་བརླག་ཅི་ཡང་བཏང་གི་མིན་བསམ་པའི་སློབ་སྦྱོང་བྱེད་ཡག་གི་ཆོད་སེམས་སྙིང་སྟོབས། ཐག་བཅད་སོང་། སློབ་སྦྱོང་བྱེད་པ་ཐག་བཅད། ད་ལྟ་ནས་བྱེད་པ་ཐག་བཅད། སློབ་སྦྱོང་ཁོ་ན་བྱེད་པ་ཐག་བཅད། དེ་རིང་བསམ་བློ་ཅིག་ཁེལ། ད་ཚོགས་ཆོས་ར་འདྲེན་པའི་སྐབས་ལ་ཁང་ཚན་གྱི་ཁྲིམས་ཡིན་ན་འདྲ། གྲྭ་ཚང་གི་ཁྲིམས་ཡིན་ན་འདྲ། དགེ་རྒན་གྱི་བཀའ་ཡིན་ན་འདྲ། ཚང་མ་དང་དུ་བླངས་ནས་ངས་སྲུང་གི་ཡིན་བསམ་པའི་བསམ་བློ་ཡག་པོ་ཞིག་བཏང་དང་། ཡོངས་སུ་རྫོགས་པ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། དགའ་ཞིང་སྤྲོ་ཞིང་སྒོ་ནས་སྲུང་འགྲོ་རེད། ཕན་ཡོན་ཡོད་རེད། དེ་འདྲའི་ཁྱོན་ནས་མེད་པ་ཡང་ཁང་ཚན་གྱིས་གཅིག་ལབ་དགོས་འདུག་དགེ་བསྐོས་ཀྱིས་གཅིག་ལབ་དགོས་འདུག་ཡང་གཅིག་གཅིག་ལབ་དགོས་འདུག་མི་འདོད་བཞིན་དུ་ཁྱེད་རང་སྲུང་ལབ་ཁྱེད་རང་དཀའ་ངལ་རེད། དཀའ་ངལ་ཁྱེད་རང་བཟོས་འཇོག་རེད། ཚུལ་ཁྲིམས་ཟེར་དེ་རེད། ཀུན་སློང་ཡག་པོ། ཁྲིམས་དེ་ལ་དངོས་གནས་གུས་ཞབས་དགོས་རེད། ང་ཚོ་དགོན་པའི་ཁྲིམས་རེད། སངས་རྒྱས་ཀྱི་བཅས་པ་རེད། ཁྲིམས་དེ་ལ་གཉིས་ཡོད་རེད། སྒྲུབ་དགོས་ཡག་གི་ཁྲིམས་གཅིག་བྱེད་མ་ཆོག་ཡག་གི་ཁྲིམས་གཅིག་དགག་པའི་བསླབ་བྱ་དེ་སྒྲུབ་པའི་བསླབ་བྱ་བཅས་པའི། དེ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ། དགག་པའི་བཅས་པ་སྒྲུབ་པའི་བཅས་པ་ཟེར། ད་ག་པར་ཡིན་ན་ཡོད་ཡོད་པ་རེད། གལ་སྲིད་ཁྱོད་རང་འདི་དེ་ལ་མེད་ན་ཡང་ཁྲིམས་ཀྱི་ཡོད་ཡོད་པ་རེད། ག་པར་འགྲོ་ན་ཡོད། བྱེད་མ་ཆོག་ཡག་གི་བྱེད་དགོས་ཡག་གི་ངེས་པར་དུ་ཡོད་རེད་ཁྱེད་རང་། ཁྱེད་རང་དགོན་པ་ནས་མ་བསྡད་ནས་མར་ཆང་ས་བརྒྱབ་ནས་གྲྭ་ལོག་ནས་ཁྲིམས་འདི་ཏག་ཏག་སླེབས་ཡོད་རེད། ཁྱེད་རང་དེ་ནས་མི་སྡུག་པ་ཅིག་གིས་ཁྱེད་རང་ཁྲིམས་བཟོས་ཡོད་རེད། འདི་བྱེད་ཆོག་གི་མེད་ཟེར་མཁན་ཅིག་དང་བྱེད་དགོས་ཀྱི་ཡོད་ཟེར་མཁན་མི་འདོད་བཞིན་དུ་ཉི་མ་གཅིག་དཀའ་ངལ་ཡོད་ཡོད་པ་ཐར་གི་མ་རེད་ཁྱོད་རང་འདི་ལ། ད་ལྟ་དེ་དངོས་གནས་ཟེར་ན་ག་རེ་བྱས་ཟེར་ན་ཁྲིམས་འདི་ལ་དད་པ་བྱེད་ཆོག་རེད། གུས་ཞབས་བྱེད་ཆོག་རེད། སྤོབས་པ་ཡོད་ཆོག་རེད། སྒྲིབ་པ་དག་གི་རེད། བསོད་ནམས་བསགས་གི་རེད། གཞན་རྒྱལ་ཁབ་ཡིན་ན་འདྲ་སུ་ཡིན་ན་ཁྲིམས་ཁོ་རང་ཁྲིམས་ནག་རེད། དགེ་བ་ནི་བསགས་གི་མ་རེད། སྡིག་པ་ནི་དག་གི་མ་རེད། ཁེལ་ནས་ཁེལ་དགོས་རེད། དཔེར་ན་ཕྱི་རྒྱལ་ལ་རྒྱལ་ཁབ་ཡར་ཐོན་བྱེད་དུས་སོང་ན་ཁྲིམས་ཞེ་པོ་ཡོད་རེད། མོ་ཊ་བཏང་སྟངས་མ་འགྲིག་ན་ཁྲིམས་རེད། མོ་ཊ་བཞག་སྟངས་མ་འགྲིག་ན་ཁྲིམས་རེད། མོ་ཊ་སྐད་རྒྱག་སྟངས་མ་འགྲིག་ན་པེ་ཤ་ཤོར་གི་རེད། དེ་འདྲ་ཡོད་རེད། ཁྲིམས་ཡོད་རེད། ཕ་ཧོབ་དེ་ག་ལྟ་ན་ཧང་སང་ཡ་འདྲ་ཡོད་རེད་དེ། མི་ཚང་མ་བུ་སུ་ཏོ། ཌི་པེ་རེ་ཤན་ན་ཚ་ན། སེམས་ངན་ན་ཚ་ན། སྨྱོན་པ་ཆགས། དེ་འདྲའི་རྐྱང་རྐྱང་ཁེངས་བསྡད་ཡོད་རེད་ཁྱེད་རང་ཚོ། དེ་ག་རེ་བྱས་རེད་ཟེར་ན་ཁྲིམས་ནག་པོ་དེ་སྲུང་བསྡད་ཡ་ཡིན་ཙང་། མི་འདོད་བཞིན་དུ་སྲུང་བ་ཡིན་ཙང་། ཁྱད་མེད་པ་ཡིན་ཙང་དེ་རེད། ང་ཚོ་གི་ཁྲིམས་དེ་དགའ་ཞིང་སྤྲོ་ཞིང་གུས་པ་དང་དང་དུ་བླངས་ནས་བྱས་པ་ཡིན་ཙང་ཚུལ་ཁྲིམས་ལྡན་པ་དགེ་སློང་འོས་དང་ལྡན་ཟེར། ཚུལ་ཁྲིམས་ཟེར། སི་ཐོལ་ཟེར། སོ་སོ་གི་རྒྱན་རེད། སོ་སོ་ལ་སྤོབས་པ་ཡོད་རེད། ཆོས་ཕྱོགས་ནས་བཤད་ན་སྒྲིབ་པ་དག་འགྲོ་དགོས་རེད། བསོད་ནམས་གོང་དུ་འཕེལ་དགོས་རེད། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་གསུངས་ཟེར། ཚུལ་ཁྲིམས་དེ་ཡོན་ཏན་ཐམས་ཅད་ཀྱི་གནས་ཡིན། རྩ་བ་ཡིན་གསུང་དགོས་རེད། དེ་ངོས་འཛིན་ཐོབ་པའི་རྩ་ནས་ཁྲིམས་ཁྱད་དང་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད་ལ་སྐྱིད་པོ་ཡོད་རེད། ཚ་བ་ཁང་ཚན་གྱི་ཚོགས་དེ་ཁྲིམས་ག་ཚོད་དམ་པོ་བྱས་ནས་ཚོགས་ཀྱི་ཚོགས་དང་མ་གྲོས་ཚར་སྐྱིད་པོ་ཡོད་རེད། ཚོགས་ལ་ཁང་ཚན་གྱིས་མ་ལྟ། སྤྱི་རྒན་གྱིས་མ་ལྟ། ཁྲིམས་མ་ཁེལ། སོ་སོ་གིས་འཁྲབ། དུས་ཚོད་ནས་འགོར། དབུ་འཛིན་གྱི་འདོད་པ་བསྟུན་དུས་དེ་ནས་སྐུ་གསུང་མདོག་མདོག་བྱེད། གྲོས་ཀྱི་མི་འདུག་མདོག་མདོག་བྱེད། དེ་དང་དཀའ་ངལ་དཀའ་ངལ་རེད། མ་སླེབས་ཚར་དུས་སྤོབས་པ་ཡོད་མ་རེད། ཚོགས་ཡིན་བསམ་པའི་གི་དགའ་སྤྲོ་དེ་ཡོད་མ་རེད། ཨ་ནི་གང་ཟག་ཅིག་ལ་དེ་ནི་མི་ལ་བཤད་གི་ནི་ངོ་ཚ་གི་རེད། ཁྱོད་ཚོ་ཁྲིམས་མེད་པ་སྒྲིག་ལམ་མེད་པ་ཟེར་ནས། ཤི་ཡ་ཡོད་མ་རེད། ཚོགས་ཀྱི་ཚོགས་ནས་ཁྲིམས་དང་ལྡན་པ། ཁྲིམས་དང་དུ་བླངས། དགའ་ཞིང་སྤྲོ་སྐྱིད་ཀྱི་ཚོགས་དང་སྤོབས་པ་ཡོད་རེད། ང་ཚོ་ཚང་ཁ་ནས་ཚོགས་དེ་འདྲ་ཡོད་རེད་ད། འདྲ་མ་སྡོད་དགོས་རེད་ད། ཡ་ད་མ་ད་བྱེད་ཆོག་གི་མ་རེད་ད། སྒྲོལ་མ་འབུམ་བསགས་དགོས་རེད་ད། དེ་ནས་སྤྱི་ཐུན་ཇི་བཞིན་བར་དུ་བསགས་དགོས་རེད་ད། གུང་ཚིགས་ལ་བརྩི་གི་མ་རེད་ད། ཟེར་ན་ཨ་ནི་སྤོབས་པ་ཡོད་རེད། བཤད་ཆོག་རེད། འོ་དེ་འདྲ་ཡིན་ཙང་ངས་སྤུ་གུ་ཆུང་བ་ཚོ་ལ་དེ་ཞུ་ཡ་གཅིག་དེ་ཡིན། དེ་ནས་ང་རང་ཚོ་ད་ག་རེ་ཟེར། སྤུ་གུ་ཚོ་ཡང་གཅིག་ངས་ག་རེ་ཞུ་དགོས་ཟེར་ན། ཁྱེད་རང་ཚོ་སྤུ་གུ་ཚོ་གི་ཤག་རྒན་ཡོད་རེད། སྤྱི་རྒན་དང་གྲྭ་པ་རྒན་པ་ཡོད་རེད། ཚང་མ་ལ་སོ་སོ་གི་ཕ་མ་ནང་བཞིན་གྱི་གུས་ཞབས་བྱེད། ཕ་མ་ནང་བཞིན་གྱི་བརྩི་བཀུར་ངེས་པར་དུ་བྱེད་དགོས་རེད་དོ། ངས་ད་གིན་ལབ་ཡིན་པ། ཕ་མ་གིས་སོ་སོ་ལ་ག་རེ་མི་གི་ག་རེ་ཅིག་བཟོས་དེ་དང་ཡིན་ན་ཕ་མ་གིས་ངོ་སྟོན་འོར་ད་ཡ། དེ་ཅིག་དུས་ག་ལ་ངས་འདི་འདྲ་བྱས་ཡིན་དེ་བྱས་ཡིན་སོ་གཞུག་མ་ཁོ་རང་ཚོ་གཡོག་ཡ་དང་ཁོ་རང་སྤྲད་ད་རྐྱང་རྐྱང་དགོས་ནི་རེད་ད། ཁྱེད་རང་ཚོ་ཤག་རྒན་དང་དགེ་རྒན་ཚོ་གིས་ཁྱེད་རང་ཚོ་དགེ་བཤེས་དང་བཏང་ཐུབ་ན་གཞུག་མ་གཡོག་མཁན་དང་ལ་སོགས་པ་རེ་བ་སྐར་མ་ལྔ་རྒྱག་གི་མ་རེད། ཕ་མ་ལས་ལྷག་པ་རེད་ཡོད་རེད། ཕ་མ་གིས་སོ་སོའི་ལུས་པོ་དེ་སྦྱིན་ཡོད་རེད། སྐྱ་བོ་ཅིག་བཟོས་ཡོད་རེད། དགེ་རྒན་གྱིས་ཁྱེད་རང་རབ་བྱུང་བཟོ་གི་ཡོད་རེད། ཡོན་ཏན་ཅན་བཟོ་གི་ཡོད་རེད། ཡ་རབས་ཅན་བཟོ་གི་ཡོད་རེད། ང་ཚོ་འདི་ར་ན་ཡོད་པ་ཕན་ཐོགས་པའི་མ། གསོ་ཡི་མ། གཅེས་པའི་མ་ཟེར་དེ་སོ་སོ་སྡོམ་པ་སྦྱིན་མཁན་གྱི་བླ་མ་དེ་གཅེས་པའི་མ་རེད། ཨ་མ་གིས་སྐྱ་བོ་ཅིག་སྐྱེས་རེད། མཁན་སློབ་དེ་ཚོ་གིས་ཁྱེད་རང་རབ་བྱུང་ཅིག་སྐྱེས་བཞག་པ་རེད། ཨ་བུ་ཁྱེད་ཀྱི་མ་ལོག་ངས་ཅིག་རབ་བྱུང་བཟོས་བཞག་རེད། དེ་གཅེས་པ་རེད་བ། ཨ་ནི་ག་དུས་ཡིན་ན་ཟང་ཟིང་གི་ཕན་ཐོགས་དགོས་རེད། གསོ་དགོས་རེད་བ། དེ་ནས་ཕན་ཐོགས་པ་དང་ཨ་ཅང་ཅང་དེ་རེད་ཟེར། དེ་འདྲའི་སྒོ་ནས་མ་གསོན་པོ་མ་གསོན་ག་གི་འདུ་ཤེས་དེ་བཞག་ཤོག་བྱུང་ཚུལ་ནི་ཡོད་མ་རེད། དགེ་ཕྲུག་དེ་དགེ་རྒན་ལ་བརྩི་བཀུར་བྱེད་ཀྱི་ཡིན་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་བླང་དོར་དཔེ་ཡོད་རེད། གྲྭ་ས་ལ་བསྡད་པའི་ངེད་ཀྱི་གྲྭ་པ་དེ་ཚོ་དགེ་རྒན་ལ་བརྩི་བཀུར་བྱེད་མཁན་དེ་གྲྭ་པ་ལོག་ཚར་རེད། བླང་དོར་ཁོ་རང་འདྲ་གི་མི་འདུག་ཟེར་གི་འདུག་བ། མིག་མཐོང་ལག་ཟིན་རེད་ད། ང་ཚོ་སྤྱི་ཚོགས་ནང་ལ་བཤེས་གཉེན་བསྟེན་ཚུལ་ག་ཚོད་ཡག་ཡིན་མཁན་དེ་ཚོ་ལ་ཡ་བསྟན་པ་ལ་ཕན་པ་དང་། ཁོ་མཐོང་ཆུང་ཉུང་རྒྱུ་རེད་འདུག་བ་དེ། དཔེ་ཆ་ཡག་པོ་ཡིན་ནའི་བཤེས་གཉེན་བསྟེན་ཚུལ་མེད་ཆོག་ཚོད་ཅིག་འགྲིག་གི་མི་འདུག་བ། ངས་ནི་ད་ལྟ་མཐོང་ཆོས་ནང་ལ་དེ་འདྲ་མང་པོ་མཐོང་གི་འདུག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེ་ཆ་ནང་ཡང་གསུངས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། བླ་མ་ལ་སངས་རྒྱས་ལྟ་དགོས་ཏེ་རང་ལ་ཁེ་མ་གཏོགས་གྱོང་མི་འདོད་པའི་ཕྱིར་ལྟ་དགོས། སོ་སོ་ཤག་རྒན་ལ་གུས་ཞབས་བྱས་ཏེ་ཁྱོད་རང་ལ་ཁེ་མ་གཏོགས་གྱོང་སྐར་མ་ལྔ་ཡོད་མ་རེད། སྤུ་གུ་དེ་ཡག་པོ་ཡོད་རེད། རྒན་ལ་ཞེ་པོ་བརྩི་གི་རེད། རྒན་ལ་གུས་ཞབས་ཡོད་རེད། ཁ་ལ་ཉན་གི་རེད་ཟེར་དུས། ཚང་མ་གིས་ཁོ་ལ་ཡ་རྒྱབ་སྐྱོར་བཟོ་གི་རེད། ཡག་པོ་མཐོང་གི་རེད། གུས་ཞབས་བྱེད་གི་རེད། ཁོ་རིག་པ་དེ་ཨོ་དེ་རེད། རྒན་ལ་ཞེ་དྲག་བརྩི་གི་མ་རེད། ཁོ་ཅིག་ཟེར། ཨ་ནི་ག་ཚོད་ཡོད་ན་ཡང་མར་འཐེན་མཁན་ཆགས་རེད། དགེ་རྒན་ལ་མ་བརྩི་ན། དེ་ང་ཚོ་མཐོང་ཆོས་སུ་གྲུབ་བསྡད་གི་འདུག་བ། འོ་དེ་འདྲ་གཅིག་རེད། ཡིན་ཙང་ཁྱེད་རང་ཚོ་སྤུ་གུ་གསར་པ་ཚོ་ལ་ངས་ཆེད་དུ་དེ་འདྲ་ཅིག་ཞུས་པ་ཡིན། ད་དེ་ནས་ང་ཚོ་ནི་ཡ་ཤག་རྒན་དགེ་ཕྲུག་ཡོད་མཁན་ཚོ་ལ་སྐད་ཆ་ཅིག་ངས་ཞུ་དགོས། ཡང་བསྐྱར་དུ་གནས་པའི་ཏོག་ཙམ་ཅིག་ཞུ་ཡ་ཡིན། ཧ་ཅང་གི་གནད་འགག་ཆེན་པོ། དགེ་ཕྲུག་ཅིག་གི་མི་ཚེ་མདུན་ལམ་ག་པར་སྐྱེལ་མི་སྐྱེལ་དེ་ཕལ་ཆེར་དགེ་རྒན་ལ་རག་ལས་ཏེ་ཡོད་རེད་དོ། དེ་འདྲ་ཡིན་ཙང་། ངས་ནམ་རྒྱུན་གྱི་ལབ་སྡོད་ཀྱི་ཡོད། ང་ཚོ་གི་གསེར་གྱི་ལྷ་འདྲ་ཅིག་བཞེངས་བསྡད་པ་ཡིན་ན་རེད་བ། སྟོན་པ་སྐུ་འདྲ་ཅིག་གསེར་གྱི་གདུང་དངུལ་གྱི་གདུང་། ས་མཐོ་མང་པོ་ཡོད་རྒྱུ་ཡིན་བཞེངས་ན་ད་སྐད་གྲགས་བཞག་གི་རེད་བ་ད། རེད་དེ་ཁོ་སྐུ་འདྲ་མ་གཏོགས་སྐུ་དངོས་པོ་ཆགས་མེད་པ། གསེར་གྱི་སྟོན་པ་སྐུ་ཅིག་བཞེངས་ན། དེ་ཁོ་རང་ད་ག་རང་ཁོ་སྐུ་འདྲ་རང་བསྡད་དེ་གི་རེད་བ། མ་གཏོགས་སྐུ་དངོས་པོ་ཆགས་ཀྱི་མེད་བ། ད་ང་རང་ཚོ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་མཁན་གྱི་གང་ཟག་ཅིག་དགེ་རྒན་དེ་གིས་ཡག་པོ་བྱས་པ་ཡིན་ན་ཁོ་སངས་རྒྱས་དངོས་གནས་བཟོ་བཞག་དགོས་རེད་ད། དེ་འདྲ་ཡིན་ཙང་དགེ་རྒན་ཟེར་མཁན་དེ་ཧ་ལས་པ་གི་གལ་ཆེན་པོ། དེ་འདྲ་ཅིག་ཡིན་ཙང་ནི་ད་འགན་དེ་ངེས་པར་དུ་འཁྱེར་དགོས་རེད། ང་སངས་རྒྱས་ས་ལ་ཡར་ཁྲིད་གི་ཡོད་བསམ་པ་ཅིག་ང་ཚོ་ཡར་གྱི་དཔེ་ཆ་ཁྲིད་ཆོས་བཤད་ཟེར་ཁྲི་མཐོན་པོ་སྒང་ལ་བསྡད། དེ་འདྲ་གི་མི་སྟོང་ཕྲག་མང་པོ་ལ་བཤད་ཟེར་ན་ཆོས་འགྲོ་གི་ཡོད་མེད་མི་ཤེས་ད་དེ་ཡང་། ད་ཁ་མྱང་ལག་མྱང་གི་དགེ་ཕྲུག་ལྟ་དེ་གི་འདི་ཚོ་ལས། དེ་འདྲའི་ལྟ་ས་ཅི་མེད་རེད་བ། ད་འཇིག་རྟེན་ཆོས་བརྒྱད་འགྲོ་བ་དེ་ཉུང་གི་རེད་ད། དེ་འདྲ་ཡིན་ཙང་ཀུན་སློང་དེ་ངེས་པར་དུ་དེ་ཅིག་འཁུར་དགོས་ཟེར་བ། གཉིས་ནི། སོ་སོ་གི་དགེ་ཕྲུག་ལྟ་དུས་དེ་ལྷག་བསམ་ཡག་པོ་ཅིག་དགོས་རེད། ལྷག་བསམ་ཡོད་མེད་དེ་ག་པ་ལ་ཐུག་དགོས་རེད་ཟེར་ན། ངས་ད་ལྟ་ཁོ་ཡག་པོ་ཅིག་བལྟས་པ་ཡིན་ན་ཁོ་ཅིག་ངོ་སོ་འདྲ་ཅིག་སླེབས། ཨ་ནི་ང་ལ་དགའ་པོ་ཆགས། ཨ་ནི་ཅིག་སོ་སོ་ལ་གཞུག་མ་ཅིག་ཕན་ཐོགས་དགོས་རེད་བསམ་ཚར་ན། ཁྱེད་རང་འདི་ལྷག་བསམ་ཁྱོན་ནས་འདང་ཡོད་མ་རེད་དེ། གལ་སྲིད་ཁྱེད་རང་ལྷག་བསམ་མ་འདང་བ་ཅིག་དགེ་ཕྲུག་ཉར་བསྡད་པ་ཡིན་ན་དགེ་ཕྲུག་ཅིག་གིས་གང་གང་ཅིག་ལས་སྤོ་ཆོ་ལོག་སོང་ན་སེམས་ཕམ་འོང་རེད་ནས། ངས་ཁོར་ཞིབ་ཅིག་བྱས། ད་དེ་དེ་འདྲ་འདུག་ད་ང་ལན་བྱས་སོང་བསམ་བསམ་འདྲ་ཅིག་ཁ་ལ་ཉན་མ་སོང་བསམ་བསམ་བློ་ཕམ་སྐྱེས་ཏེ་ངས་འཇུ་ཐུབ་པ་དེ་ལྷག་བསམ་གྱིས་མ་དག་པའི་རྟགས་རེད་དེ། ད་ལྟ་ནི་ལས་དང་རྣམ་སྨིན་ལ་རེ་བ་རྒྱག་རྒྱུ་ཡོད་མ་རེད། ག་རེ་བྱས་ན་སོ་སོའི་ངོས་ནས་དངོས་གནས་གཞན་ཕན་རང་གི་ཐོག་ནས་བསམ་བློ་བཏང་། མ་འོངས་པ་གཡོག་ན་འདྲ་མ་གཡོག་ན་འདྲ་ཕན་ཐོགས་ན་འདྲ་མ་ཐོགས་འདྲ་ང་རང་གི་ངོས་ནས། ཨ་ནི་ཁོ་རང་ལ་དཔེ་ལྷག་བསམ་རྣམ་དག་བྱེད་བསམ་པ་ཡིན་ན་གཞུག་མ་དེ་པ་ཅིག་ག་ཚོད་སྤོ་ཅོ་ལོག་སོང་ན་ཁྱེད་རང་འགྱོད་པ་སྐྱེ་ཡོད་མ་རེད། ཕ་མ་ཡིན་ན་དེ་རེད། སྤུ་གུ་ལ་ཡང་ལྷག་བསམ་མ་འདང་ངེས་ཡོད། སྤུ་གུ་དེ་འདྲའི་གསོ་སྐྱོང་བྱས་མཐའ་མར་དེ་ནི་སྤུ་གུ་ཏོག་ཙམ་མི་འགྲིག་ཡོང་དུས་ཕ་མ་སྐད་ཤོར་གི་འདུག་བ། ཨ་ནི་སྤུ་གུ་དེ་རྒྱང་ཐག་རིང་པོ་ཆགས་ཀྱི་འདུག་བ། ཕ་མ་ལྷག་བསམ་ཅན་ཅིག་ཡིན་ན། སྤུ་གུ་ག་ཚོད་གསོ་སྐྱོང་བྱས་ཡིན་ན་སྤུ་གུ་ཚོར་གཞུག་མ་ལྟ་གི་མི་འདུག་བློ་ཕམ་སྐྱེ་ཡ་ཡོད་མ་རེད། ང་རང་ངོས་ནས་ལྟ་བཞག་ཡོད། ཁོ་རང་ཚོ་མགོ་འཐོམས་སོང་ད་འགྲིག་ཤག་ཟེར་ནས་ཁོ་སྐྱིད་པོ་ཡོད་རེད། འོ་དེ་བྱས་ཏེ་སོ་སོ་ལན་དང་རྣམ་སྨིན་ལ་རེ་བ་མ་བྱས་པ་བྱས་ནས་དགེ་ཕྲུག་དེ་ལྟ་ཤོག་དགེ་ཕྲུག་དེ་དངོས་གནས་སངས་རྒྱས་རང་གི་ས་ལ་ཁྲིད་ཀྱི་ཡོད་བསམ། འོ་དེ་ཆོས་ཕྱོགས་ཀྱི་དགེ་རེད་བ་མ་གཏོགས་ང་གཞན་དགེ་མ་རེད་བ། འོ་དེ་ཀུན་སློང་ཆོག་ད་སྤྱིར་བཏང་ཞུས་ཕོད་ཡ་མ་རེད། ད་དེ་ནང་དེ་འདྲའི་ང་ལ་ཡ་བློ་ཁ་ཐོག་སེ་ཡག་སེ་མང་པོ་ཞུ་དུས་ཙང་ཡིན་ནའི་ད་ང་སྐད་ཆ་བཤད་མཁན་ཡིན་ཙང་ཅིག་ཁར་ཁ་ཐུག་ཞུས་བཞག་ན་འགྲིག་གི་རེད་བ། ང་རང་ཡིན་ན་ང་ཚོས་དེ་གི་ཀུན་སློང་ཡང་ནས་ཡང་དུ་བཅོས་སྡོད་ཀྱི་ཡོད། འོ་དེ་བྱས་མ་གཏོགས་ང་རང་ཚོ་ལ་ལས་དང་རྣམ་སྨིན་ཟེར་མཁན་དེ་རེ་བ་དེ་རང་བཞིན་གྱིས་ཡོང་གི་རེད་དེ། དེ་ཉམས་ལེན་གྱི་གཉེན་པོ་བྱས་ནས་ཕར་མེད་པ་བཟོ་ནས་སྤངས་ནས། དེ་འདྲའི་གི་ལྷག་བསམ་གྱི་མཆོད་པ་ཅིག་གནང་དགོས་པའི་ས་རེད་གཅིག་བྱས། ད་གཉིས་ནི་ང་ཚོ་དགེ་རྒན་ཚོ་གི་དགེ་ཕྲུག་ཆུང་ཆུང་དེ་འདྲ་ད་གསོ་སྐྱོང་བྱེད་དགོས་དུས་ད་དཔེ་སྐྱ་སེར་པོ་འདུག་བ། ད་དཔེ་སྐྱ་སེར་པོ་ཡོད་རེད། ད་ང་ཚོ་ག་རེ་ཟེར་ན་སྤུ་གུ་ཆུང་ཆུང་ལ་སློབ་སྦྱོང་སྤྲད་ཡག་གི་ང་ཚོ་ལ་གོ་རྟོགས་དང་ཉམས་མྱོང་དང་སློབ་གསོ་གང་ཡང་ཡོད་མ་རེད་ད། མི་འདུག་དེ་ངས་ཕར་བལྟ་དུས་ང་རང་ཧ་གོ་གི་འདུག་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་གི་ཉམས་མྱོང་མེད་ཙང་དཔེ་དཀའ་ལས་ཁག་པོ་འདུག་བ། ཨ་ནི་ངས་དེ་འདྲའི་གི་བརྒྱུད་རིམ་ལ་ཕར་དོ་སྣང་བྱས་པའི་བརྒྱུད་རིམ་ནང་ག་རེ་འདུག་ཟེར་ན། ད་སྤུ་གུ་ཆུང་ཆུང་ཡོད་མཁན་ཡང་དེ་གཞི་བཞག་བྱས་ནས་ངས་ལབ་ཡོང་དགོས་ད། ཁྱེད་རང་ལ་དགེ་ཕྲུག་ཆུང་ཆུང་ལོ་4་5་ཆུང་ཆུང་རེ་ཡོད་རེད། ཁོ་སྤུ་གུ་ཆུང་བ་དེ་ཚོ་བསམ་མེད་རེད། ཁོ་ཚོ་ལ་ཨ་ནི་ཉེས་རྡུང་བཏང་ཡ་དང་ཚོགས་བརྡ་བཏང་ཡ་དེ་ངས་སྤུ་གུ་ཚོ་མ་བཏང་དགོས་ཡ་དེ་རེད། ཁྱེད་རང་བྱེད་རྒྱུ་མ་རེད། ཁོ་ལ་རྒྱུ་མཚན་ར་འཕྲོད་ས་མ་རེད་དྲན་ནས་ནི་ཐག་བཤའ་བཞག་རེད་བ། ཅིག་བཤའ་གི་ཡོད་ན་བཤའ་རྒྱུའི་རྒྱུ་མཚན་དེ་ཁོ་ལ་ར་སྤྲོད་བཏང་དགོས་རེད་ས། ཕྱི་རྒྱལ་ལ་ཡིན་ན་དེ་འདྲ་རེད་པ་མ་ཚོ། སུ་ཁ་གྲག་མ་ཤེས་ནས་ཕར་ཉེས་པ་དེ་བགྲང་དགོས་འདུག་བ། ཉེས་པ་དེ་ར་སྤྲད་ར་སྤྲད་ནས་སྤུ་གུ་ཆུང་ཆུང་ཡིན་ན་ལ་དང་དུ་བླངས་འདུག་གི་ཟེར་དུས་གཞི་ནས་བཞག་གི་འདུག་བ། སྤུ་གུ་ལ་ཉེས་པ་དེ་ཉེས་པ་ར་སྤྲད་ནས་བཞག་དགོས་རེད། དཔེར་ན་ངས་དཔེ་དེ་བཞག་དགོས་དེ་འདྲ་རེད་ཟེར་རེད། དཔེར་ན་སྤུ་གུ་གཅིག་གི་ལག་པ་ནང་ཐ་ལེ་ནང་ལ་ཅ་ལག་ཅིག་ཁུར་འགྲོ་དུས་ཁོ་འགྲོ་ཅག་བྱས་ནས་ཐ་ལེ་དེ་ས་ལ་ཟགས་སོང་ན། ང་ཚོ་ཁ་ཐུག་ཚོར་བ་བཏང་གི་རེད་བ། ད་ཁྱོད་ཟ་ས་མི་བྱེད་ག་རེ་བྱེད་ཡིན་ཟེར་རྫོགས་རྡུང་། རྩ་བ་ཉིད་ནས་བཟོ་འཇོག་བྱེད་མ་རྡུང་བྱེད་མ་ཟེར་དེ་དུས། ཁོ་འདྲི་ཅག་ཤོར་ནས་རེད་སོང་ར། དགེ་ཕྲུག་མི་གིས་ཁྱེད་རང་ལ་འདྲི་ཅག་ཤོར་རེད་ན་ཅིག་ཐ་ལེ་ཅག་ཅག་ཡིན་པ་དང་། ཨ་ནི་སོ་སོ་གི་མ་འགྲིག་པའི་སྐབས་ལ་ཁོང་ཁྲོ་ལངས་འོང་དུས་དགེ་ཕྲུག་ལ་ལག་པ་བཞག་རྒྱུ་མ་རེད་ཟེར། དགེ་རྒན། ལས་ཀ་བྱེད་ལག་པ་མེད་ཀྱི་ས་ནས་ནི་ཚིག་པ་ཟ་འོང་རེད། དེ་ནི་མེད་ལ་ཞུ་ཡ་མེད། དགེ་ཕྲུག་ལ་ཞུ་ཡ་མེད་རྒྱུ་རེད་ཟེར། ཇི་ཡོད་ར་ང་ཚོ་རླུང་ལངས་དུས་ག་རེ་ནས་བྱས་བཞག་ར་བ་དེ་ནི་རྩ་བ་ཉིད་བྱེད་རྒྱུ་མ་རེད་ཟེར། ཕ་མ་ཡིན་ནའི་སྤུ་གུ་དེ་འདྲ་རྫོགས་ན་སྤུ་གུ་ཕ་མ་ལ་ཞེ་འགྲས་རེད། ད་སངས་རྒྱས་འདུག་སངས་རྒྱས་འདུག་ནི་ཁོའི་ཁ་ལ་མ་ཉན་ནས་བཀའ་ཡིག་བཅག་སོང་ན་དེ་ནི་རྫོགས་དགོས་རེད། དེ་ནི་རྫོགས་དགོས་རེད། ད་ཐག་པ་ཁ་བཏང་རྒྱུ་མ་རེད་ད། སྤུ་གུ་ཁ་ཤས་ཅག་ཅག་བྱས་ནས་རླུང་ལངས་ནས་ཆེད་དུ་གཉེར་ནས་བཀའ་ཡིག་བཅག་གི་འདུག་ན་དེ་ནི་ཚུར་ཁྱེར་འོང་ནས། ཨ་ནི་ཨ་མཆོག་ཟིན་ནས་ར་སྤྲོད་བཏང་བྱས་ནས་སྤུས་དག་བཤའ་དགོས་རེད། གཞུག་མ་སྤུ་གུ་དེ་གི་བསམ་བློ་ནང་ལ་ང་བཤའ་སོང་། ང་ལ་བསམ་བློ་བཏང་མ་སོང་ཅིག་དྲན་གི་མ་རེད། དེ་ང་རང་ཉེས་པ་བསགས་ཡོད། དེ་ཚོ་བཤའ་མྱོང་། ཁ་མེད་དྲན་ཁོ་ཕན་རེད། དེ་གི་ཕན་རེད། མན་ངག་ཅིག་རེད་དེ། དེ་ཡིན་གཅིག་མིན་གཅིག་སོ་སོ་བྱེད་ཀྱི་རེད་ཟེར། ད་སྤུ་གུ་དེ་རིག་པ་སྐྱོ་པོ་ཅིག་ཡོད་རེད། བློ་འཛིན་ཡང་བྱེད་ཐུབ་མ་རེད། ད་ནི་ཁོ་རྒྱུགས་སྤྲོད་ཡང་མ་འཕྲོད། དེ་འདྲས་བྱེད་པའི་སྐབས་ལ་རྒྱུགས་སྤྲོད་མ་འཕྲོད་པའི་སྐབས་ལ། དེང་སང་ང་ཚོ་ཉེས་པ་བཏང་གི་འདུག་ཨ་ནི་རྒྱུགས་འཕྲོད་མི་འདུག་ཕི་རེ་རེད་ཟེར་མ། ཚོགས་ཡོང་ལོ་ཀློག་ཡི་གེ་ན་རྒྱ་དྲ་རྒྱ་ན་བཏང་འོང་འདུག་ཨ་ཉེས་པ་དེ་ཆེ་ས་ག་རེ་ཡོད་རེད། ཡང་བསྐྱར་ཁྱོད་རང་གི་གླེང་འོང་དུས་ཁྱོད་རྒྱུགས་འཕྲོད་མི་འདུག་ད་དཔེ་རེད། ཁྱོད་ཞི་བ་ཟེར་རྩ་བ་ཉིད་ནས་ཚོགས་བཏང་ཡོད་མ་རེད་ཟེར། དེ་འདྲའི་སྐབས་ལ་ཁོ་ལ་ཡག་པོ་བཟོ་དྲན། ཁོ་དེ་ངོ་ཤེས་པ་ཚར་རེད། ངོ་ཚ་རྒྱུ་ནི་ཚ་རེ་བཟོ་ཚར་རེད། ཁོ་ཕི་རེ་རེད་ཟེར་ཁྱབ་བསྒྲགས་བྱས་ཚར། ཆགས་སྡང་བྱས་ཚར་རེད། དེ་གང་ག་དུས་ལབ་དགོས། ད་གལ་ཡོད་མ་རེད། ད་གཞུག་མ་ཤུགས་རྒྱབ་ཤོག་ཨ། དེ་རིང་གལ་ཡོད་མ་རེད། གལ་ཡོད་མ་རེད་ཟེར་སེམས་གསོ་བཟོ་དགོས་རེད། གཞུག་མ་ག་ལེ་བསྐྱངས་ཤོག་ནི་གལ་ཡོད་མ་རེད། དེ་རིང་གལ་ཡོད་མ་རེད་ཟེར་ནས་ལབ་བཤད་ན། ཇི་ལྟར་ཕན་གི་རེད་ཟེར། ད་དུང་དེ་སྒང་ལ་ཁྱོད་ལྟ་ད་ཟེར། ད་རྒྱུགས་འཕྲོད་མི་འདུག་ལྟ་ད་ཟེར་ནས། ད་ནི་ཕར་ཚོད་ལྟ་བཏང་དམའ་འབེབས་བྱས་ན་རྦད་དེ་རེ་ཐག་ཆོད་རེད། རེ་བ་སྤྲད་དགོས་རེད་དེ་དུས། ད་གའི་གྲྭ་ཚང་ནང་ལ་རྒྱུགས་མ་འཕྲོད་མ་སླེབས་ཡོད་རེད། ཨ་ནི་ཅིག་ཅིག་དཀའ་ངལ་ཅིག་སྤྲད་ཡོད་རེད། ཁོ་རང་དེ་སེམས་སྐྱིད་པོ་ཡང་ཡོད་མ་རེད། ག་རེ་རེ་བྱེད་ཀྱིན་ད་ཕལ་ཆེར་རེད་ས་མ་རེད་བསམ། དེ་གང་སེམས་ཀྱི་ཡག་པ་གལ་ཡོད་མ་གལ་མ་ད་རྒྱུགས་སྤྲོད་ཟེར་མཁན་སྐབས་ག་རེད་གོ་སྐབས་རེད། ཤུགས་མ་ཤུགས་རྒྱག་ཆོག་གལ་ཡོད་མ་རེད། ཏན་ཏན་ཡོང་གི་རེད་ཟེར་ནས་ཕར་སེམས་གསོ་སྤར་ནས། ཅིག་ཅིག་ཅིག་ཡང་སྔོན་མ་རྒྱུགས་མ་འཕྲོད་རྗེས་རེད། གཞུག་མ་ཞེ་པོ་ཡག་པོ་ཆགས་ཡོད་རེད། ཅིག་ཅིག་ཅིག་སྔོན་མ་རྒྱུགས་འཕྲོད་མ་ཞེ་པོ་ཡག་པོ་ཆགས་ཡོད་རེད་ཟེར། སེམས་ཤུགས་ཡར་སྤར་དགོས་རེད་མ་གཏོགས་དེ་དུས་མ་ཚོད་ལྟ་བཏང་བྱེད་མ་རེད་ཟེར། ད་དེ་ནས་གཅིག་ག་རེ་རེད་ཟེར་ན། ད་ང་ཚོ་ནམ་རྒྱུན་སྤུ་གུ་ཚོ་ལ་ག་རེ་ཟེར་ན་སྐད་ཆ་མང་པོ་བཤད་གི་རེད། སྤུ་གུ་ཆུང་ཆུང་ཚོ་ཟེར་གྱིན་ད་སྐད་ཆ་མང་པོ་བཤད། ག་རེ་བཤད་གི་རེད་ཟེར་ན། ཨ་མཆོག་གོ་ས་མ་རེད། དོན་དག་གོ་ས་མ་རེད། དྲན་བརྗོད་མ་རེད་ཟེར་རེད། ག་དུས་ཡིན་ན་ཅིག་བཤད་དགོས། བཤད་ཡ་དེ་ཡང་བཤད་མཁས་པ་དགོས་འདྲ་མ་གཏོགས་ཡང་རེད་བ། སྤུ་གུ་ཉོབ་ཏུ་གི་འདིར་བཤད་རྒྱུ་མ་རེད། དུས་ཚོད་ལ་བལྟ་དགོས་རེད། ཆོས་གྲྭ་ཕྱི་པོ་ལས་གཉིད་ཅོག་དེ་ཚོ་ནས་བཤད་དུ་བྱེད་མ་རེད་དེ། ཁོ་ཅིག་སྤྲོ་བ་ཡོད་པའི་སྐབས་ཅིག་རེད་བ། དེ་འདྲའི་སྐབས་ལ་ཁ་ལག་ཡག་པོ་འདྲ་སྤྲད། ཁོ་རང་ལ་སྤྲོ་བ་ཡོད། ཧ་ཧ་ཧུ་ཧུ་བྱེད་པའི་སྐབས་དེ་ནས་སྤུ་གུ་དེ་ལ་ཨ་མཆོག་ནང་ལ་བློ་སྦྱོང་གི་དམིགས་ཡུལ་དགོས་པ་ཚོ་བླུག་དགོས་རེད་ཟེར། ཕར་ཕྱོགས་ཁམས་དུ་མེ་འབར་བཏགས་དགོས་ད། མ་གཅིག་བཤད་དགོས་ཟེར་ནས་འདི་ནས་ཡར་ཁྲིད་ལ་བཞག་ནས་ཆུ་ཚོད་ཆུ་ཚོད་བཤད་བསྡད་ཡ་ཡོད་མ་རེད་ད། ཁོ་ཉོབ་འགྲོ་རེད་ད། ཁོ་རང་ལྟ་དགོས། ཕར་ཕྱོགས་རྔན་པ་འདྲ་སྤྲད། ཧ་ཧ་ཧུ་ཧུ་བྱས། དེའི་སྐབས་ལ་དེ་ནས་དེ་ན་ལ་སོ་སོ་གི་གདིང་མ་གི་བསླབ་བྱ་དེ་བླུག་དགོས་ཟེར། ངས་དཔེ་མཐོང་དེ་ཆ་བཞག་ན་འདི་རེད་རེད། དཔེར་ན་ང་ཚོ་བློ་སྦྱོང་བྱེད་ཡ་དེ་ལས་ཀ་མ་འགྲོ་བ་ཅིག་ངེས་པ་བྱེད་དགོས་རེད། དེ་དུས་རྒྱུགས་འཁྱེར་ཤོག་ཨ་ཟེར། སྐྱུག་བྲེ་བཟོ་ཤོག་ཨ་ཟེར། ཨ་ནི་ཡིན་གཅིག་མིན་ནས་འདོན་ཤོག་ཨ་ཟེར། ཤོ་ལོ་ཀ་གཅིག་མ་གཏོགས་འགྲོ་མི་ཐུབ་མཁན་ཅིག་ནི་གཉིས་ཟེར་གྱི་མ་སྤྲད་བཟོ་ཤོག་ཟེར། རིག་པ་དཔག་ཚོད་ལས་མ་ཡིན་གྱི་བློ་སྦྱོང་གི་སྤྲད་དེ་བྱས་ནས་རྩ་བ་ནས་ཕན་ཐོགས་ཡོད་མ་རེད། ཁོ་ལས་ཀ་ཆགས་རེད། ཤོ་ལོ་ཀ་གཅིག་མ་གཏོགས་བཟོ་མི་ཐུབ་མཁན་དེ་ལ་ཤོ་ལོ་ཀ་གཅིག་རང་བལ་དགོས་རེད་མ་གཏོགས་ཤོ་ལོ་ཀ་གཉིས་སྤྲད་དེ་ན་ཁོ་དེ་ལས་ཀ་ཆགས་རེད། ཁུར་པོ་ཆགས་རེད། དཀའ་ངལ་ཆགས་རེད། དེ་ཁྱོད་ནི་ཐབས་མཁས་པ་ཅན་བྱེད་དགོས་ཟེར་གི་འདུག་བ། རིག་པ་དཔག་ཚོད་དེ་ཧ་གོ་བ་བྱས་ནས་ཁོ་ལ་ག་ལེ་ག་ལེ་ག་ལེ་སྦྱང་བཅུག་གང་ལྟར་ཁོ་ལ་བློ་སྦྱོང་སྤྲད་ཡ་དེ་དཀའ་ངལ་ནང་ལ་ཁྱོད་ཚུད་མ་བཅུག་བ། དབྱིངས་འདྲ་ཅིག་ཡར་འཕགས་ཐུབ་ད། སྤྲོ་བ་འདྲ་ཅིག་སླེབས་ཐུབ་ད། ཞ་ཆུང་དུ་སླེབས་ཐུབ་ད་གི་རེད། ད་སྤུ་གུ་ཆུང་ཆུང་ཚོ་ལ་ཡིན་ད་ང་ཚོ་དེ་འདྲ་ཡོད་ན་མི་ཤེས་མ་གཏོགས་མིང་གི་མཐོང་ཡ་དེ་ལབ་གི་རེད། དེ་འཁོར་ལོ་རྩིབས་བརྒྱད་ཟེར་ད། དེ་འཁོར་ལོ་གི་རྩིབས་ཟེར་དེ་རེད་ད། འདི་ལ་ཡ་ཅིག་ཅིག་ཅིག་ཟེར་ཡོད་ར། ད་མིང་བསྟན་ནས་ལབ་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། ངེས་པར་དུ། ངས་དཔེ་མཚོན་ཅིག་བྱ་དགོས། ཤུག་པ་འདྲ་ཅིག་ཡིན་ན། ང་ཚོ་ཤུག་པ་ཡོད་ར་ཤུག་པ། སྤུ་གུ་དེ་ལ་ཤུག་པ་ཟེར་ཡ་དེ་བྲི་གི་ར་དེ་དག་ཆ་བྲིས་ནས་ཤུག་པ་ཟེར་བ། དེ་ཤིང་ཤུག་པ་རེད་ད། དེ་ལ་དྲི་མ་བྱེད་ཀྱི་ཡོད་རེད་ད། ཨ་ནི་དག་ཆ་དེ་ཕར་བཙན་ལྷབ་བྱས་ནས་དེ་བཟོ་ཤོག་ཨ། སང་ཉིན་ཤུག་པ་དག་ཆ་ག་རེ་རེད་མེད་ན་རྫོགས་བརྡུང་། ཤུག་པ་ག་འདྲ་རེད་ཟེར་སྐད་ཆ་དྲིས། འགྲེལ་བཤད་རྒྱག་ཡ་མེད་ཡང་ཁོ་ལ་ཨུ་ཚུགས་བརྒྱབ། ཁོས་ཤུག་པ་གི་བློ་སྦྱོང་དེ་ཁོ་ལ་དཀའ་ངལ་ཆེ་ཚར། ཁོ་ལས་ཀ་རེད་ཚར། དེ་སྤྲད་རྒྱུ་མ་རེད་ཟེར། སྤུ་གུ་འདི་མཐོང་ཡ་ཡོད་མཁན་གྱི་ཅ་ལག་ཡིན་ཙང་ཤུག་པ་ཁྲིད་ཁྲིད་དགོས་རེད་ཟེར། ཤུག་པ་ཁྲིད་ཁྲིད་འདི་ཤུག་པ་ཟེར་མཁན་དེ་རེད་ཟེར། ཨ་ནི་ཚུར་བཀོག་ནས་དྲི་མ་སྣོམ་བཅུག་དགོས་རེད། དྲི་མ་ག་རེ་འདུག་ཟེར། ཨ་དཔེ་ཞིམ་པོ་འདུག་ཟེར། བཟོ་ལྟ་ཡང་མཐོང་ཚར། དྲི་མ་ཡང་མྱོང་ཚར། དེ་གི་ག་རེ་བཤད་གི་ཆ་ཚང་བཤད། དེ་ལ་ཤུག་འབྲས་རེད་ད། དེ་ཤུག་པ་ལོ་མ་རེད་ད། ས་དམའ་ས་ལ་ཤུག་པ་དེ་འདྲ་བྱེད་ཀྱི་རེད། ས་མཐོ་ས་ལ་ཤུག་པ་དེ་འདྲ་བྱེད་ཀྱི་རེད། ཤུག་པ་ཟེར་ཡ་དེ་ང་ཚོ་བསང་བཏང་ས་བྱེད་ཀྱི་རེད། དྲི་མ་ཡག་པོ་ཡོད་རེད། ད་འགྲེལ་བཤད་ག་ཚོད་རྒྱག་བཞག་ན་ཁོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ཁོ་རང་ཨ་མོ་ནི་འདི་ཚར། དཔེར་ན་སྤུ་གུ་དེ་ཚོ་ལ་དེ་ནི་ཁང་ཚན་གྱི་ནང་གི་གྲྭ་པ་100་200་ག་ཚོད་ནས་གཅིག་གིས་བསླབ་དགོས་མ་རེད། ཁོ་ད་ག་རང་མཐོང་བསྡད་རེད། ཁོ་མིང་ག་འདྲ་འདུག་རྣ་བ་ག་འདྲ་འདུག་སྐད་ཆ་ག་འདྲ་བཤད་ཀྱི་འདུག་རླུང་ག་འདྲ་ཚ་པོ་འདུག་རྟག་པར་མཐོང་བསྡད་ནས་ཨ་ཁུ་ཚོ་འགྲོ་རྒྱུ་ཡིན་ཙང་དཀའ་ངལ་སྤྲད་མ་རེད། མི་100་200་གང་ག་ཁོ་གང་གང་གི་ཤེས་འདྲ་རེད། རིག་པ་ཡག་ལས་ཆེ་ཡོད་མ་རེད། དེ་ལ་ལྟ་དང་། ད་ང་ཚོས་མ་མཐོང་མཁན་གྱི་དང་ཁོ་ལ་མ་གོ་མཁན་མང་པོ་ཅིག་ཚུར་རྒྱ་ལབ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 ་བྱས་ན་ནི་ད་དཔེ་དཀའ་ངལ་སྤྲད་འོང་། ས་ཁ་ཚེ་སྤུ་གུ་གཅིག་ལ་མི་60་ཐམ་པ་དེ་མིག་གིས་མ་མཐོང་སར་ཕར་བཞག་བྱས། འདི་ལ་བློ་བཟང་རྒྱལ་མཚན་ཟེར་རེད། འདི་ལ་ཚེ་རིང་རྒྱལ་མཚན་ཟེར་རེད། འདི་ལ་ཐུབ་བསྟན་རྒྱལ་མཚན་ཟེར་རེད། དེ་ཅི་ཅི་ཅི་དེ་དེ་འདྲའི་གཟུགས་གྲུང་རིང་པོ་ཡོད་རེད། དེ་ལ་བླ་རྒན་ཅིག་རེད། དེ་ལོ་ཆུང་ཆུང་རེད། འདི་ཕ་ཡུལ་ཅིག་རེད་ལབ་དང་ཅི་ཡང་ཤེས་ཐུབ་མ་རེད། ད་ལྟ་དེ་ལ་རྒྱུགས་སྤྲོད་བྱས། རྐྱང་ཆུ་དེ་དང་། རྩ་བ་ནས་ཤེས་ཐུབ་མ་རེད། ས་ཁ་ཚེ་མི་60་ནས་སྦྱང་དགོས་ན་དཔེ་དཀའ་ལས་ཡོད་རེད་ད། ཧང་སང་ཡ། དེ་ནི་གདོང་འདྲ་ཞིག་བཟོ་ནས་ནི་དེ་ནི་མ་མིང་འདྲ་པོ་འདྲ་པོ་འདི་ག་བྱེད་ཀྱི་ར། བཀྲ་ཤིས་ཚེ་རིང་། བཀྲ་ཤིས་དོན་གྲུབ། བཀྲ་ཤིས་དར་རྒྱས་དང་། ཚེ་རིང་རྒྱལ་མཚན། ཚེ་རིང་ཆོས་སྐྱིད་ཟེར་མ་འདི་ག་བྱེད་ཀྱི་ར། ང་ཚོ་གདོང་འདྲ་བཟོ་ག་བྱེད་ར་ཡང་། དེ་མ་རེད་དེ། དང་ཆ་ཚོ་བཏང་དང་དེ་ནི་ནག་པོ་མཁན་རེད་ཚང་མ་ལ། ཚང་མ་མཐོང་རྒྱུ་ཡོད་མཁན་ལ་ད་ག་རང་མི་ངོ་ཤེས་རེད་དགོས་དེ་ལབ་མཁན་ཡོད་མ་རེད། རྒྱག་མཁན་ཡོད་མ་རེད། བསྡད་མཁན་ཡོད་མ་རེད། གང་ག་ངོ་ཤེས་རེད། ད་ཕྲུ་གུ་ཅིག་ཡར་ཤོག་ད། ཤ་ག་རེ་ཡོད་རེད་ཟེར་མི་ཤེས་ག་ཚང་མ་རུ་སྐད་ལས་སོང་། བློ་སྦྱོང་དེ་དེ་ནང་བཞིན་གྱི་སྤྲད་དགོས་རེད་ལབ། དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར་ན། བསྡུས་གྲྭ་དེ་ཁྲིད་སྔ་འགྲོ་བ་དང་བློ་རིག་དེ་ཁྲིད་སྔ་སོང་ན་ད་ག་རང་བཟོ་གི་འདུག་ད་བས་ད་ང་ཉམས་མྱོང་ཐོག་ནས་བཤད་གི་ཡོད། གལ་སྲིད་བསྡུས་གྲྭ་ཁྲིད་པ་ཡིན་ན་ཡང་ཁ་དོག་གི་རིགས་ཡག་པོ་འདུག་མ་སོང་མི་གི་དེ་ཁོ་རང་འགྲོ་སྟངས་ཀྱི་ཐོག་ནས་ཨོ་ཙི་འདུག་ད་དངོས་པོ་ལྡོག་པ་དེ་ཡང་འགྲོ་ཚུལ་དེ་ཁོ་བཙན་དྲགས་ནས་ཡག་ཡག་དྲགས་ནས་དེ་ཡག་པོ་ཞིག་བཟོ་འདུག་ཆར་པ་ཆུ་སྲིན་གི། དེ་ཡང་མིག་གིས་མ་མཐོང་ནས་ཨོ་ཙི་གི་རི་ལ་ལ་ཡ་འདུག་དེ་ནི་ཐལ་འགྱུར། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་ཚོ་བརྒྱ་བཤད་སྟོང་བཤད་ཚར། དེ་ཁྲིད་ཀྱི་མི་འདུག་པོ་ན་མ་སོང་ངེ་ལ། རྟ་ཕ་རོལ་པོ་ཁས་བླངས་ས་ཡི་ལོངས་སྤྱོད་ཁས་ལེན་དང་ཅ་ལ་རྩིས་མེད་ས་ཤོ་རྟ་ལོ་ཆུ་སུ་ཆུ་ལོ་རྟ་སུ་སོང་ག་གལ་ཆེ་ཆེ་བརྒྱ་སྟོང་ག་ཚོད་ལབ་བཞག་ནས་ཏུར་ཏུར་འགྲོ་གི་འདུག་དེ་ཁྲིད་མ་རེད་གོ་ནས་ཁྲིད་རེད་ཤག་རྨང་གཞི་ཡག་པོ་བཟོ། ཡི་གེ་ཀློག་ཡག་ཀློག་རྩལ་ཡག་པོ་སྦྱང་། བྲིས། གང་མཐོང་བསྡད་པ་དེ་བྲིས་ཡ། བསླབ་རྒྱུ་གང་ནས་དཀའ་ངལ་མེད་པ། མིག་མཐོང་ལག་ཟིན་དེ་ཚོ་མང་ཞིག་ལབ། ཨ་ནི་ཤ་རྒན་ཚོ་གིས་ག་རེ་བྱེད་ཀྱི་འདུག་སྤུ་གུ་ཆུང་ཆུང་ཚོ་ཡིན་གཅིག་མིན་ནི། ཨ་ནི་ཁོ་ལ་ཕྱག་འཚལ་མཆོད་པ་འབུལ། ཨ་ནི་གཅིག་བྱས་ཟེར་བསླབ་བྱ་དེ་བརྒྱབ་པ་ལ་སོ་སོ་དེ་བྱེད་དགོས་རེད། ཤ་རྒན་ཡོད་མཁན་ཚོ་ཡིན་གཅིག་མིན་ནི་སོ་སོ་གི་ལྷ་ལ་ཡ་ཐལ་མོ་སྦྱར་སོ་ཀའི་གསོལ་བ་བཏབ། དེ་དད་པ་མངོན་དུ་གྱུར་པའི་རྣམ་པ་དེ་པ་བསྟན། ཨ་ནི་དགོང་དག་ཕྱག་འཚལ། ཨ་ནི་མཆོད་པ་ཕུལ། ཁ་འདོན་འདོན་ན་ཡི་ཕ་ལུས་ནང་ལ་ཆོས་འདོན་འདོན་དགོས་ཕ་བསྡད། ཨ་ནི་དྲི་མ་འདྲེས་པའི་སྐབས་སུ་སངས་རྒྱས་དང་ཕ་བྱས། འདོད་པ་དེ་ཡང་ཁ་པར་ཀློག་པའི་བཟོ་འདྲ། དྲི་མ་འདྲེས་པའི་བཟོ་འདྲ། དཔེ་ཆ་ལྟ་བུའི་བཟོ་འདྲ། དགེ་ཕྲུག་གི་མདུན་ལ་དེ་འཁྲབ་ཚར་ན། ཕྱི་མ་དགེ་ཕྲུག་བསླབ་བྱ་ཆུང་རྒྱག་ས་ཡོད་མ་རེད། དགེ་ཕྲུག་ད་ག་རང་ཆགས་འོང་། དགེ་རྒན་དེ་གཅིག་པ་ཆགས་འོང་། དགེ་རྒན་དེ་དགེ་ཕྲུག་གི་མེ་ལོང་ཆགས་འདུག་ལྟ་ས་མེ་ལོང་། མེ་ལོང་ཟེར་མཁན་དེ་ཕར་ག་རེ་ལྟ་ཚུར་བཞག་གི་རེད་བ་མ་གཏོགས་ཕར། ང་གི་ལྟ་ནས་ཚུར་རྒྱག་རོགས་མི་བྱེད་བཞག་རོགས་བྱེད་གི་མ་རེད་བ། དགེ་རྒན་དེ་དགེ་ཕྲུག་གི་མེ་ལོང་ཆགས་ཡོད་ད། དགེ་ཕྲུག་དེ་ཕྱི་མ་དགེ་རྒན་ག་རེ་བྱས་ན་བྱེད་འོང་རེད་ད་ག་རེ་ནི། ཁ་འདོན་འདོན་གི་འདོན་གི་ལ་མོ་པེ་གི་ཁོ་འཇུ་འོང་རེད་དེ་བྱེད་ཡོད་ར་འདྲ་པོ་ར་ཁོ་ནི། ཨ་མོ་པེ་མ་འཇུ་ཁྱོད་ཁ་འདོན་འདོན་མོ་པེ་མ་འཇུ་ལ་དེ་ཁོ་ག་རེ་ལབ་སོང་དྲན་གི་རེད། ཁ་ལག་མ་ཟ་སེང་སོར་གོ་འོང་ར། དགེ་རྒན་འདི་གི་ཏག་ཏག་ཡིན་གཅིག་མིན་ནི་ད་ཤག་དགེ་ཕྲུག་ཉལ་མཁན་ཤག་ཡིན་ན་དཔེ་གཟབ་གཟབ་ཞིབ་བྱེད་དགོས་ད། ཁོ་འདི་ལ་ཁ་འདོན་འདོན་པའི་སྐབས་ལ་ཡ་ཚོར་བ་ཡོད་འཇོག་པས་དགེ་ཕྲུག་སུ་ལྟ་དང་ནས་དགེ་རྒན་འདི་གི་ཅིག་ད་པ་དེ་དང་ན་ག་རེ་ཡིན་དེ་དངོས་དེ་ངས་ཅིག་རྣམ་པ་རེ་ཅིག་སྟོན་དེ་སྟོན་ནས་ཕར་བྱེད་དགོས་རེད། མཆོད་པ་ཕུལ་ས་མཆོད་པ་ཕུལ་ཕྱག་འཚལ། ད་ག་རེ་བྱེད་ཀྱི་ན་ཡོན་ཆབ་འདྲ་ཡིན་ན་ཕུལ་ཤག་དགོས་རེད། ཕར་དགེ་ཕྲུག་ཆེད་དུ་ནང་ཆོས་ཕུལ་གི་མེད་ན་ཡང་དགེ་ཕྲུག་རག་སོང་ན། འཇིག་རྟེན་ཆོས་བརྒྱད་མ་རེད། དེ་འཁྲབ་དགོས་རེད། དངོས་གནས་ཡིན་བསྟན་དགོས་རེད། དེ་མ་བསྟན་དགོས་རེད། དངོས་གནས་རེད། ད་དེ་སྔོན་མ་ཁྱེད་ཚོ་སྐུ་ཞབས་ཚུལ་ནང་རིན་པོ་ཆེ་གིས་དེ་ནི་བུ་མོ་གི་སློབ་གྲྭ་འདི་ན་ལ་ནི་ཡོན་ཆབ་ཕུལ་ཡག་གི་ལུགས་སྲོལ་བཟོ་འདུག་བ། འདི་འདྲ་རེ་རེ་ན་བུ་མོ་དེ་ཚོ་ལ་ཕུལ་བཅུག་འདུག་རིན་པོ་ཆེ་གིས་ཧ་ལས་པ་ཐུགས་བསམ་བཞེས་ཤག་ག་རེ་ཟེར་ན་བུ་མོ་ཡིན་ཁྱེད་ཀྱི་ལ་མི་ཚང་གི་ཨ་མ་ཆགས་འདྲ་རེད། ཨ་མ་དེ་ལ་དེ་འདྲའི་གི་ལམ་སྲོལ་དགོས་ཀྱི་རེད་གསུངས་ནས་དེ་འདྲའི་ཐུགས་བསམ་བཞེས་འདུག་བུད་མེད་སློབ་གྲྭ་བསྒྱུར་བུ་མོ་སློབ་གྲྭ་ཅིག་ཡོད་ཡ་གི་ལྷ་བུ་ལྷ་བུ་མ་རེད། ལྷ་བུ་ད་དེ་ལ་བྱས་ཙང་ནི་ཡོན་ཆབ་ཕུལ་གི་འདུག་ཁོ་ཚོ། ཡོན་ཆབ་ཕུལ་ཡ་སྟོན་པའི་སྐུ་རེ་རེ་ཆགས་ཡོད་རེད་འདི་ཁང་ནང་། བདུན་ཕྲག་རེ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 ་སྐོར་ར་བརྒྱབ་ནས་ཁོ་ཚོ་ཡོན་ཆབ་ཕུལ་བཅུག་གི་འདུག་དེ་གཞུག་མ་འདི་ནང་ཐོན་ཆོག་གི་བུ་མོ་གང་ག་བུ་མོ་གང་ག་ཨ་མ་ཆགས་འདྲ་དེ་དངོས་གནས་རེད་འདུག་ཟེར། སློབ་གྲྭ་ནང་གོམས་གཤིས་ཡོད་ཙང་དེ་ཚོ་ཚང་མ་གི་ཁྱིམ་ནང་ལ་ཡོན་ཆབ་ཕུལ་མཁན་ཆགས་དགོས་རང་བཞིན་ཆགས། དེ་ཡིན་ཙང་ཁྱེད་རང་ཡོན་ཆབ་ཕུལ་ཟེར་ནས་སོ་སོ་ཡོན་ཆབ་མ་བྱིན་ཡོན་ཆབ་ཕུལ་དགོས་ཟེར་ན་ཉན་གི་མ་རེད། ཨ་ནི་ཁྱོད་གཉིས་ནི་ཁྱོད་རང་ཚོ་དཔེར་ན། ངས་འདི་གཅིག་ལབ་ནི་གྲོས་དེ་ན་ནིང་ནི་བློ་སྐྱེས་སོང་། ཞབས་བརྟན་དེ་ཚོ་ཏོག་ཙམ་དོ་སྣང་བྱེད་དགོས་འདུག་ཟེར་གི་རེད་ད་ངས། སྒྲོལ་ཆང་ལ་ཡིན་ན་བློ་ལ་འགྲོ་ཨ་འགྲོ་མ་འགྲོ་ད་ཁོ་རང་ད་ག་རང་མ་འདི་ཁྲིད་ནས་ག་རེ་བཟོ་གི་འདུག་བཟོ་འདྲེ་བདེ་པོ་ཅིག་བཟོས། ཨ་ནི་འདི་ལ་མ་བཞག་ཨ་ནི་ག་ལེ་ལྷོད་ལྷོད་མ་འདོན། ཨ་ནི་རྡོ་རྗེ་དྲིལ་བུ་ཧ་འདྲ་ད་ལྟ་ནས་ཕར་བྲིས་བཅུག་ཨེ་པོ་མོ་ལུ་ཅང་ཅང་ན་མ་བསྡད་ཅེས་རྡོ་རྗེ་དྲིལ་བུ་ལ་ཉོ་ཞིག་ཅིག་སྟོང་ཕྲག་རེ་རེ་གཉིས་གཉིས་རེ། ད་ར་གདོང་གི་མོ་དྲིལ་བུ་ལ་ནི་སྟོང་ཕྲག་གཉིས་རེད་འདུག་ཨ་ནི། ང་ཚོ་ཡིན་ན་ཅིག་ཁ་པར་ནང་གི་དཔེ་ཆ་སྦྱངས་སུ་འགྲོ་གི་མི་འདུག་ཨ་ཁོ་དེ་ལོ་རྟག་པར་སྦྱང་གི་མ་རེད། དེ་ཉོས་ཕར་བཞག་ཨ་ནི་པ་རུ་པ་རུ་དྲིལ་བུ་དེ་ཚོ་བྲིས་བཅུག་འདྲ་བ། མ་གཏོགས་དེ་ཡང་སྦྱང་གི་རེད་དེ་དྲིལ་བུ་བྲིས་ཤིང་མ་རེད་ད་ཝེ། དྲིལ་བུ་བྲིས་འོ་རེ་ཁ་ནས་མི་འདོན་ཁ་ནས་འདོན་རེ་དྲིལ་བུ་བྲིས་ཤིང་ཆགས་དེ་རེད། ད་ལྟ་ནས་ཕར་རྗེས་སུ་ཕ་མ་གྲོགས་མ་གཏོགས་ཕྱོགས་བཅུའི་དུས་གསུམ་རྒྱལ་བ་ཡི་རྒྱལ་བ་སྲས་ཐམས་ཅད་ལ་ཀུན་ནས་བཏང་བའི་ཕྱག་བརྗོད་ཕར་བྲིས་བཅུག་ཨ་ནི་ཏིག་ཏིག་སེ་མ་བསླབ་ཤོག་དེ་རེད་བསླབ་ཤེས་མཁན་ཡོད་ན་པ་རུ་པ་རུ་སྤུ་གུ་ཚོ་ལ། རྡོ་རྗེ་གསོག་སྟངས་ག་འདྲ་རེད། དྲིལ་བུ་དཀྲོལ་སྟངས་ག་འདྲ་རེད། ཚིག་ག་རེ་སྤྲུལ་གི་རེད། སྒྲོལ་ཆོག་བཏང་ན་དེ་བུམ་པ་སྒྲུབ་དུས་ག་འདྲ་བྱེད་དགོས་རེད། ཨ་ནི་ཁྲུས་གསོལ་བྱུང་ན་ག་འདྲ་བྱེད་དགོས་རེད། དེ་ཚོ་ཕར་སོ་སོ་བྱེད་དགོས་རེད་མ་གཏོགས། ཨ་འདྲ་ལྟ་ནས་བྱང་ཡོད་མ་རེད་ད། ཕར་ཚུར་ལྟ་ནས་ཚུར་ཆ་བྱང་ཡོད་མ་རེད། མ་བྱེད་དགོས་རེད། དྲིལ་བུ་དེ་ཚོ་དཀྲིས་ཡིན་ནི་སྔོན་མ་ལ་ཡིན་ན་འདྲ་པར་རེད། དེ་ཚོ་ལག་པ་དང་པོ་དེ་སྦྱང་དགོས་རེད། མཛུབ་གུ་དེ་ལ་འགུལ་ཡ་དེ་སྦྱང་དགོས་རེད། འདྲ་པར་འདྲ་ལག་པ་འདྲ་བྱས་ཡོད་མ་རེད། མཛུབ་གུ་གཉིས་དེ་དཀྲུག་ཧྲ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 ག་ལྟེ་བ་ཁ་ཐུག་མར་ཟིན། དྲིལ་བུ་དེ་སྙིང་ཁ་ལ་ཕར་དཀྲིས་དགོས་འདུག་བ། ང་ཚོ་མདའ་རེད་དེ་ཡར་བཅག་དྲིལ་བུ་དེ་མར་སྤར་དེ་གི་དེ་སྤོ་ཅོ་ལོག་དེ་རེད། འདྲ་མ་རེད་དེ་མཁའ་འགྲོ་སྐུ་ཡི་སྒྲ་ཡིན་ཟེར་ལྟེ་བ་ནས་ཕར་དཀྲིས་དགོས་རེད། དྲིལ་བུ་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒྲ་སྒྲོག་དགོས་རེད། སྙིང་ག་ནས་ཕར་སྒྲོག་དགོས་རེད། དེ་དཀྲིས་དགོས་རེད། དཔེར་ན་དེ་ཚོ་ཡང་ཕར་བསླབ། ཨ་ནི་ཡོན་ཆབ་ཡིན་ན་ཕར་ཏིང་མགྲིན་ཚ་གཅིག་དགོས་རེད། སྒྲིག་སྟངས་དེ་འདྲ་རེད། ཆུ་བླུགས་སྟངས་དེ་འདྲ་རེད། ཕར་བསླབ། ཕར་བསླབ་སོ་སོ་གིས་བྱེད། ག་བྱེད་ཀྱི་ཐུག་ན་བྱེད་འོ་དེ་ནི་ཕར་བསླབ། ཨ་ནི་སོ་སོ་ཁ་འདོན་ཡིན་ན་གཅིག་སྤུ་གུ་འདོན་གཅིག་འདོན་ཡ་གང་ལོ་མ་འདོན་གྱི་མ་འདོན་མ་ཎི་བའི་སྟོང་ཕྲག་གཅིག་ཕར་བགྲངས། ཁ་འདོན་འདོན་དུས་སུ་མ་ཎི་འདོན་ཤེས་པའི་སྒང་སྐད་ཆ་བཤད་སོང་ནས་ཁ་གསུངས་སུ་ཕར་ལབ་ནས་དྲི་མ་འགྲངས་འདུག་བ་ཟེར། ང་བཅས་བྱས་ནས་ཕར་སྟོང་ཕྲག་རེ་སུ་བགྲངས་དང་། ཞེ་དྲག་བྱེད་མ་ཐུབ་པ་ཆེ་མ་རེད་བ། སྤུ་གུ་འདིར་གོམས་གཤིས་ཡག་པོ་འཇགས་དགོས་རེད། སོ་སོས་ཅི་ཡང་མ་བྱས་ན་ཕྱི་མ་འདོན་པ་བསྡད་ལ་ནི་འདོན་རོགས་བྱེད་ཀྱི་མ་རེད། ཕྱག་འཚལ་སོང་ན་ཆ་ར་བྱེད་མ་རེད། ང་ཚོ་ཁང་ཚན་ནང་གྲྭ་པ་རྒན་པ་ཅིག་ཡོད་རེད། ཁོ་དགེ་ཕྲུག་ལ་ལབ་འདུག་ཟེར། སྐེ་རགས་སྐྱེས་དང་ལབ་ཁ་ཅན་ཡིན་ཟེར། མིན་རྒན་ཁྱེད་རང་སྐེ་རགས་འདིར་གཅིག་གི་འདུག་ཟེར་ཟེར། ཉི་མ་གཅིག་ཟས་གོས་དེ་ལ་ཡིན་ཟེར། ཝའི་ཟས་འདིར་གོས་མ་ཞུས་ཟེར། ཨ་རྒན་ཁྱེད་རང་ནང་བཞིན་འདིར་གོས་འདུག་ཟེར། ཁོས་ལན་གཉིས་རྒྱག་གི་རེད་ཡ། སོ་སོ་མ་བྱས་ན་དགེ་ཕྲུག་ལ་ལབ་ཡ་མི་འདུག་ལབ་ཡོད་མ་རེད་དེ། དགེ་ཕྲུག་ལ་དཔེ་ལྟ་བ་ངས་ཟིན་ར་མེ་ལོང་རེ་ཟིན་ཡིན་པ། མེ་ལོང་ཕར་བལྟས་ན་སོ་དུམ་བུ་བཞག་གི་རེད། དགེ་ཕྲུག་དེ་མེ་ལོང་དགེ་རྒན་ཆགས་ཡོད་རེད། དགེ་རྒན། དགེ་རྒན་ག་རེ་བྱས་ནས་དགེ་ཕྲུག་ད་ག་རང་བྱེད་ཡོང་རེད་ཁོ། མེ་ལོང་དང་གཟུགས་བརྙན་རེད་ཁོ་གཉིས། དེ་འདྲ་ཡིན་ཙང་། ཁང་ཚན་ནང་ད་ཁྱེད་རང་ཚོ་དེ། ཞབས་བརྟན་སྐོར་ལ་ཏོག་ཙམ་ཐུགས་སྣང་གནང་དགོས་འདུག་ཅེས་ཟེར་གི་ལབ་དགོས་རེད་ངས། དེ་ཞབས་བརྟན་སྦྱང་ཤོག་ཟེར་དུས་དང་པོ་ཉིད་ནས་ཞབས་བརྟན་སྦྱང་སྒྲོལ་ཆོག་བློ་ལ་སོགས་ཤོག་ཟེར་དེ་ལབ་དགོས་མ་རེད། རྡོ་རྗེ་དྲིལ་བུ་རྒྱལ་མཉམ་དུ་ཉར། དྲིལ་བུ་དེ་མདའ་རུ་གཅིག་ལ་ཚུར་ཉོ། སྤར་རུ་གཅིག་ལ་དེ་ཚོ་ཕར་ཕར་སྦྱངས། ཨ་ནི་གང་ཚང་གཅིག་ལ་དེ་ནི་ཁོ་བོད་སྐད་ལ་ཨ་གན་ཞབས་ཏ་སོགས་རེ་བྱས་ལབ། རེད་བ། བྱེད་ཤེས་མཁན་ཅིག་དེ་ཚོ་བསླབ་དགོས་འདུག་ཕྱག་དེབ་ཚོ་བསླབ། དེ་ཚོ་ཡག་པོ་ཤེས་ཡོང་ན་འདོན་མ་ཡི་གེ་ཡོད་ན་ཡང་སོ་སོ་ལག་པ་འདི་བསམ་བཏང་གི་མ་ར་བྱེད་འོང་ར། ལག་པ་ལ་བྱེད་དེ་ནས་ཕར་ཚུར་འདོན་ཐུབ་ཀྱི་རེད་བ། ཨ་ནི་ཞབས་བརྟན་གྱི་བཏང་བྱས་ན་ཨ་ནི་ཡི་གེ་ཡོད་ན་དེ་ང་རང་ད་མེད་སོང་ཙང་སྤོབས་པ་སྐྱེ་འོང་ར་ད། ད་ཡང་དུ་ཁྱེད་རང་ཚོ་སྒྲོལ་ཆོག་གི་མི་གི་ད་ཅི་ཡང་མ་བྱེད། དྲིལ་བུ་དཀྲི་མི་ཤེས། མདའ་རུ་དཀྲི་མི་ཤེས། སྒྲོལ་མ་ཁོ་གཅིག་འདོན་རྒྱུ་ཡོད་ན་ཁྱོད་ཡར་འགྲོ་ནས་ཞབས་བརྟན་རྒྱུག་རྒྱུ་ཟེར་ཁྱོད་སྐྲག་འོང་ར་ཡ། དྲིལ་མགོ་བཞག་འོང་རྡོ་རྗེ་དྲིལ་བུ་བཞག་འོང་ནས་ངས་མི་ཤེས་དྲན་འོང་ར་སྐྲག་འོང་ར་ཨ་ནི། ཤེས་མ་ར། རྡོ་རྗེ་དྲིལ་བུ་ལག་པ་བཟུང་ཁ་བྱས་ན་ག་བ་དཀྲི་གི་ཧ་གོ་མ་ར་ཡང་ཚིག་གི་ཚ་ག་ཆག་འོང་། དེ་འདོན་པ་བློ་འགྲོ་གི་མ་ར་ནི་ང་ཞབས་བརྟན་བྱེད་ཀྱི་མིན་ཞབས་བརྟན་མི་ཤེས་ཟེར་བཞག་ད། ཨ་ནི་ཐ་མ་ཐ་མ་གྲྭ་ས་ལ་ཁག་གིས་ཁྱེད་རང་ང་ཚོ་གྲྭ་ས་ལ་སྦྱང་གི་མ་རེད་ཟེར་བཞག་ངས་མི་ཤེས་དེ་མ་ལ་ཡ་ཅིག་གྲྭ་ས་ལ་ཁག་གིས་གི་འདུག་བ། ངས་འདྲ་མང་པོ་མཐོང་སོང་བ་ཝེ། ཁོ་ཚོས་ཡིན་དུས། མེད་ལ་ཡ་ནི་ཞབས་བརྟན་ལ་དགའ་ཆེ་ནི་མི་མང་ནི་ཞབས་བརྟན་ལ་དགའ་ཆེ་ཕ་ཞབས་བརྟན་རྐྱང་རྐྱང་རེད། ཞབས་བརྟན་བྱེད་མཁན་ང་ཚོ་གདན་ས་ནས་འགྲོ་མཁན་ཡང་ཡོད་མ་རེད་པ། ག་རེ་བྱས་འདུག་ཟེར་དུས་གདན་ས་ལ་དེ་སྦྱང་གི་མ་རེད་ཟེར། ང་ཚོ་དེ་སྦྱང་གི་མ་རེད་ཟེར་ཏེ། ཨ་ནི་ཚ་བ་རྒན་པ་སངས་ཀྱིས་བྱས་འོང་ར། པ་སངས་ཀྱིས་བྱས་འོང་དུས་ཟེར་ཟེར་རྒན་པ་སངས་ཀྱིས་བྱས་འདུག་བ་ལབ་རེད་ན། རྒན་པ་སངས་རྒན་པ་ཡོད་ཨ་མས་ཆོ་ག་ཡག་པོ་འདུག་བ། ཁྱོད་ཚོ་ཧ་གོ་གི་རེད་བ། དྲིལ་བུ་དཀྲི་ཤེས་ཀྱི་རེད། ཆོ་ག་བཏང་ཤེས་ཀྱི་རེད། དབུ་མཛད་བྱས་འོང་རེད། ཨ་ནི་དེ་ཁྱོད་ཚོ་ཤ་རུག་ཟེར་ལུང་པ་གྲོང་པ་ཅིག་ཡོད་དེ་ན་འགྲོ་དུས་ནི། ཁོ་གར་སྐད་དེ་གི་པ་མ་མ་རེད་གཙོ་རྒན། འོ་ཁོས་ལབ་དེ་ནི་རྒན་པ་སངས་ཤེས་ཀྱི་འདུག་བ་ཟེར་བ་ལྟ་ལྟོས་རེད། གཞན་དག་དེ་ཚོ་གྲྭ་སར་སྦྱང་མ་རེད་ཟེར་གི་འདུག་སྦྱང་འདུག་བ་ཟེར་གི་རེད། དེ་ལས། དུང་འཁོར་ལྷ་ཁང་གི་བྱང་དུ་བ་ང་ཚོ་རབ་གནས་བྱེད་སར་འགྲོ་རེད། ཁྲུས་གསོལ་བྱེད་རེད། རྒན་ཐུབ་བསྟན་རྒྱལ་མཚན་ཡོད་རེད། རེད་བ། རྒན་པ་སངས་དབུ་མཛད་བྱེད་ང་ཚོ་འདོད་དེ་ཡིན་པ་ད་ང་ཚོ་ཆ་ཁྲག་ས་བྱེད་རེད། དེ་ནི་གཙོ་རྒན་གྱི་ལབ་པ་རེད་དེ། རྟགས་གང་རུང་མི་འདུག་གྲྭ་ས་ལ་ཡོད་པ་དེ་རྒན་པ་སངས་ཡོད་པའི་ཡིད་ཆེས་རྟགས་གང་ཡོད་རེད། འོ་དེ་འདྲ་རེད། བྱས་ཡིན་ཙང་དེ་སོ་སོ་མི་ཤེས་དེ་མ་ལབ་པ་བྱས་ཨ་ནི་རེད་ལབ་རྒྱུ་ཡོད་མ་རེད། སྦྱང་དགོས་རེད། ད་ལྟ་ཁོ་རྡོ་རྗེ་དྲིལ་བུ་ཡིན་ན་ཡང་དེ་ང་ཚོ་གྲྭ་པ་མི་བྱེད་སུས་བྱེད་དགོས་རེད། འདྲ་པ་ང་འདྲ་པ་རེད། ང་ཚོ་མི་འདྲ་སུས་བྱེད་དགོས་རེད་ད། དེ་ད་ལྟ་ནས་སྦྱང་དགོས་རེད་མ་གཏོགས་སོ་སོ་གཞན་དག་ལ་དེ་དག་དགེ་བཤེས་ལྷ་རམས་རེད། འོ་ནི་དྲིལ་མགོ་སླེབས་འོང་གི་རང་བཞིན་གྱི་དེ་ནི་དྲིལ་བུ་རྡོ་རྗེ་བཞག་འོ་རེད་ནི། ཕ་ཁོ་ཚོ་བཞག་ཁོ་ཚོ་བཞག་ཟེར་ནི། ཧ་ལམ་མ་རེད། ཁོ་བྱེད་དུས་རྣལ་འབྱོར་པ་ཏིང་ངེ་འཛིན་གྱི་ནང་གི་ཏིང་ངེ་འཛིན་ལ་རོགས་ཀྱི་མདོག་མདོག་བྱེད་ཁ་བྱེད། ཁོ་ཚོ་བཞག་དང་ང་ཚོ་ཁ་བྱེད་ར། དེ་མི་འབྱུང་ངུ་དེ་བྱེད་འོང་ཞལ་འདེབས་བྱུང་ཞིག་ར། དགེ་བཤེས་ཡིན་ན་ཡང་ཁོ་རང་རྡོ་རྗེ་དྲིལ་བུ་ཕྱག་ཚུགས་ནས་ད་ག་པ་ཡིན་ན་དཀྲིས་ཚུགས་མཁན། མདའ་འདྲ་ཡིན་ན་དཀྲིས་ཚུགས་མཁན། སློབ་དཔོན་ཡིན་ན་བྱས་ཆོག་ཆོག་དབུ་མཛད་ཡིན་ན་བྱས་ཆོག་ཆོག་ཡར་ལངས་ན་བཏང་མཁན། མར་བསྡད་ན་འདོན་ཤེས་མཁན། བྲིས་ཤོག་ཟེར་ན་བྲིས་ཐུབ་མཁན། ད་ང་ཚོ་ངས་ད་གིན་ཞུས་པ་དེ་རེད། ཁོར་ཡུག་འདི་ནས་སླེབས་ཚར་དུས་གང་ག་སྦྱང་ཡ་ཡོད་ར། བྲིས་ཡོད་ར། ཆོ་ག་སྦྱང་དུས་ན་ཁྲག་ཁྲག་གང་ཚེ་ནང་ནང་ཁུལ་སྦྱང་ཐུབ་ཀྱི་རེད། ཕྱག་རྟགས་སྦྱང་ཐུབ་ཀྱི། ཚང་མ་སྦྱང་ཐུབ་ཀྱི་རེད། མ་བྱས་རེད་མ་གཏོགས། དེ་སྤྱིར་བཏང་ཁམས་ཚན་སྒྲིག་འཛུགས་ཀྱི་ཐོག་ནས་ཏོག་ཙམ་བྱེད་འདུག་ང་ཚོ་ན་ནིང་ཁ་ཤས་ཅིག་ཧོབ་ལི་ནས་ཡང་པགས་འདྲ་ཅིག་ཉོས་འདུག་བ། དེ་གི་གཏོར་མ་སྦྱང་བཅུག་སྟེ་གཏོར་མ་སྦྱངས་ནས་ཤི་མཁན་འགའ་ཅིག་ཆགས་ཤག་པ་རུ་པ་རུ། གཟའ་འཁོར་གཅིག་གི་ནང་ལ་པ་རུ་པ་རུ་དེ་རེ་ལབ། གཏོར་མ་སྦྱང་ཞིང་གཏོར་མཁན་དང་པོ་དེ་ནི་རྒྱུན་ཆགས་གཏོར་མ་དེ་སྦྱང་བཅུག་སྤུ་གུ་ཚོ་ལུས་བཅུག་དགོས་རེད། ཕར་ལག་པ་རང་འཁྱེར་བཅུག་དགོས་རེད་མ་གཏོགས་ཨ་འདྲ་ཕར་རེད་གི་མ་རེད། ལག་ལེན་དེ་ཚོ་ལག་ལེན་བསྟར་ནས། ད་ངས་ག་ཚོད་རེད། ད་དགེ་རྒན་ཚོ་ལ་དགེ་ཕྲུག་ཚོ་ལ་མ། ག་རེ་མ་བྱུང་ན་ཡང་དྲིལ་བུ་དཀྲོལ་ཤེས་ཡ་རེད་དང་མདའ་དཀྲོལ་ཤེས་ཟེར་འདྲ་དང་། སྒྲོལ་ཆོག་བཏང་ཤེས་ཡ་ཟེར། བླ་མ་མཆོད་པ་ཚོགས་ཕུལ་ཤེས་ཡ་ཟེར། ངེས་པར་དུ་བཟོ་ཤོག་བཟོ་དགོས་ཀྱི་འདུག་དྲན་དགོས་རེད། ང་ཚོ་དེ་ལ་མཚན་ཉིད་རྐྱང་རྐྱང་ལབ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 ་བྱས། ཨ་ནི་ཡར་འགྲོ་དུས་ཞབས་བརྟན་བྱེད་མི་ཤེས། ཨ་ནི་མཐོང་བཟོ་ཅིག་བརླག་འགྲོ་གི་འདུག་ང་ཚོ་ལ། གྲྭ་ས་གི་གྲྭ་པ་ཚོ་གི་ཞབས་བརྟན་ཤེས་མ་རེད་གསུངས་འདུག་ཨ། དེ་འབད་རྩོལ་བྱས་ན་ག་གེ་ཡོད་མ་རེད་བ་ད། འོ་དེ་སྔ་ས་ས་ནས་གང་ག་གི་ཐུགས་ལ་བཞག་བྱས། སོ་སོ་གི་ཡང་སྦྱང་དགོས་དུ་མ་སྦྱང་། དགེ་རྒན་ནང་དུ་དགེ་ཕྲུག་ནང་དུ་མ་སྦྱང་ནི་རེད། སྤང་འདོད་བྱེད་ཤོག་གི་མ་རེད་ད། མ་སྦྱང་ཞིག་འགྲིག་གི་རེད། འོ་དེ་འདྲའི་སྐོར་ལ་དགེ་རྒན་ཚོ་གི་མཐོང་སྣང་གཅིག་གནང་དགོས་འདུག་ཟེར་ནས་ངས། དགེ་རྒན་ཚོ་གི་སློབ་སྦྱོང་སྤྲད་སྟངས་སྐོར་ཏོག་ཙམ་ཞིབ་འཇུག་དང་། བརྟག་དཔྱད་ཟེར་ན་ཞིབ་འཇུག་ཟེར་ན་ཏོག་ཙམ་བྱེད་དགོས་ས་རེད། སློབ་སྦྱོང་སྤྲད་སྟངས་ཀྱི་ཐབས་ལམ་དེ་ཏོག་ཙམ་མཁས་པ་བྱས། ཨ་ནི་དགེ་ཕྲུག་ལ་མ་ཁྲིད་སྟངས་མ་གཏོགས་གཅིག་ངས་གཅིག་ཤེས་ཟེར་གང་ག་མ་ཁྲིད་ཟེར་ན་རེ་ཞིག་མི་འདུག་པ། ཕར་ཕྱོགས་ཁང་དུ་མེད་པ་ལ་ལྟ་གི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 ་བྱས་ནས་ཁྲིད་ཡ་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་རྒྱུན་དུ་སྤུ་གུ་ཚོ་ལ་ངས་ད་གིན་ཞུས་པ་ནང་བཞིན་བསྐྱར་བཤད་འདྲ་ཞུས་པ་ཡིན་ན། ཨ་ནི་དེ་སོ་སོ་གི་ལྷག་བསམ་རྣམ་དག་ཁྲིད། ལན་དང་རྣམ་དབྱེ་ལ་མི་རེ་བར་བསྐྱར་བལྟ། ཨ་ནི་དངོས་གནས་དྲང་གནས་པའི་སོ་སོ་དགེ་ཕྲུག་ལྟ་ཡ་དང་ཧ་ཅང་གི་རྩ་བ་ཆེན་པོ་རླབས་ཆེན་པོ་དགེ་རྩ་བསགས་དགོས་ཡོད་དོ། ངས་ད་གིན་ལབ་ཡིན་པ་གསེར་གྱི་སྐུ་འདྲ་ཞིག་བཞེངས་བསྡད་པ་ལས་ཨ་དེ་མ་ཞིག་ཐོན་དགོས་པ་གང་བདེ་བར་གཤེགས་པའི་སྙིང་པོ་ཡོད་མཁན་གྱི་བསམ་སྤྱོད་བཟོས་དང་ཕན་ཡོན་ཆེ་གི་རེད། དགེ་མཚན་ཆེ་གི་རེད། དགོས་པ་ཆེ་གི་རེད། དེ་འདྲའི་གི་ཀུན་སློང་ཡག་པོ་འཁྱེར་ན་དགེ་ཕྲུག་ལྟ་ཡ་ལ་སོ་སོ་ཚོགས་བསགས་སྒྲིབ་སྦྱང་རེད་ད། ཚོགས་བསགས་སྒྲིབ་སྦྱང་ཟེར་དེ་འདྲ་མ་གཏོགས་ཡོད་མ་རེད་ད། ཆོས་ཀྱི་འཁོར་ལོ་བསྐོར་ཟེར་དེ་རེད་ད། འོ་དེ་འདྲ་རེད། གཅིག་བྱས། ཨ་ནི་གཉིས་ནི་ང་ཚོ་དེ་ཆོ་ག་ཕྱག་ལེན་ཡང་ཏོག་ཙམ་དོ་སྣང་གནང་རོགས་གནང་། འོ་འདི་གི་ཆོ་ག་ཕྱག་ལེན་དེ་མདའ་རི་དྲིལ་བུ་དཀྲི་ཡ་དེ་ཚོ་དེ་ཤག་ནས་མ་རྡོ་རྗེ་དྲིལ་བུ་དེ་ཆ་རེ་སུ་ཉག་ཏུ་ལྟ། འདབ་མ་རེ་རེ་མ་ཉོ། ཨ་ནི་པར་པོ་སོ་སོ་ག་ལ་ཕར་དཀྲིས་པ། ཁྱེད་ཀྱི་ཆང་ལོ་པ་ཁྱེད་ནི་གང་ཚེ་ཁྱེད་ནི་ཚོགས་རྟགས་མ་རག་པ་པ་དཀྲིས་ཤིག་པ། གང་ག་ཁ་ཁྲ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 ་ཟེར་ངས་བྱས་ཡོད་མ་རེད། དེ་བྱེད་དགོས་རེད། ཨ་ནི་སྦྱང་འགྲོ་དགོས་འདུག་ཨ། ཞ་ཆུང་ཞ་ཆུང་སྦྱང་འགྲོ་དགོས་འདུག་ཨ། ཨ་ནི་ཞུ་མ་བྱུང་སོང་ན་ནི་ཅིག་ཏི་སེ་བློ་ཁ་ཐར་བ་ཚོ་སྔགས་བུང་དུ་ཚོ་ཕར་སྦྱང་། སྔགས་ཚིག་དུ་ཚོ་ཕར་སྦྱང་། རྒྱུད་སྟོད་འདྲ་ཡིན་ན་ཟླ་བ་1་ཙམ་གྱི་ལ་ཉི་མ་10་15་གྱི་ལ་ཁོ་ཚོ་དེ་རེད། སྔགས་བུང་ག་ཚད་བརྡུང་འདུག་རེད། གཡས་གང་ག་ལ་ཆང་ཆང་ཆང་བརྡུང་དུ་ཤོར་དེ། འོ་དེ་རེད། ཁོ་དེ་འདྲ་གཅིག་གི་ལོ་1་གི་ནང་ལ་བདུན་ཕྲག་1་མ་གཏོགས་འགོར་གི་མི་འདུག་ཤེས་འགྲོ། བརྡུང་ཡ་དེ། བསླབ་མཁན་ཡག་པོ་ཅིག་བསླབ་ན། འདི་ལ་སྙིང་ལ་ཅིག་ཕངས་འགྲོ་དེ་དཔེ་རེ་བ་ཞེ་པོ་ཅིག་ཤེས་འདུག་བ། ཁོ་ཚོ་ཕ་ཁྱོད་ནི་སྐྱིད་པོ་ཡོད་ས་རེད། ང་ཚོ་ལ་སྙིང་ཕངས་ཡ་ག་རེ་ཡོད་རེད། ལག་པ་འཇུ་འོང་དུ་ཞེད་འོང་དུ་ང་ནི། དེ་བརྡུང་ཤེས་ཀྱི་མི་འདུག་བ། དེ་ལས་བཤད་པ་མང་པོ་རྒྱག་ཡ་འདུག་ཨ་ནི་དྲིལ་བུ་དཀྲི་ཐག་ཡ་དེ་ཤེས་ཀྱི་རེད་མ་གཏོགས་ཆག་ཆག་ཆག་ཁོ་རེ་རེད་ད། དྲིལ་བུ་དཀྲི་མ་ཤེས་ཁོ་དང་ཆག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 ་འདབ་མ་རེ་ནི་ཅི་རེད་གི་མ་རེད། ཅི་ཡ་རེད་གི་མ་རེད། དཀྲི་མ་ཤེས་ཁོ་དང་པོ་ལག་པ་དེ་བཅང་། ཨ་ནི་སྒལ་མ་བཅང་། ཨ་ནི་མཉམ་དུ་བཅང་། དེ་ནས་ཨ་གང་པ་དེ་མཉམ་དུ་ཕར་ཆག་ཐུབ་དགོས། ག་ལེ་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 བྱས། འོ་དེ་འདྲའི་གཅིག་བཅང་གཉིས་བཅང་ནི་ཡག་པོ་ཆགས་རེད། ཆོ་ག་ཡིན་ནས་བཏང་ཤེས་མཁན། ཡི་གེ་ཡིན་ན་ད་ནང་ད་མེད་སང་སང་། བློ་ལ་མི་འགྲོ་དུས་པ་གཅིག་ཤོང་། ཕྱག་རྟགས་མི་ཤེས་པ་གཅིག་ཤོང་། རྡོ་རྗེ་དྲིལ་བུ་དཀྲི་མི་ཤེས་པ་གཅིག་ཤོང་། ནང་ཆོས་བསམ་མི་ཤེས་པ་གཅིག་ཤོང་། དེ་ནས་ཕེབས་ཏེ་ཁོ་རང་སྐྲག་སྟེ་སྐྲག་བཞག་པ་རེད་བ་ད། དེ་འདྲ་མི་དགོས་པ་བྱས། འོ་དེ་ཚོ་ངེས་པར་དུ་ཅིག་གནང་དགོས་པའི་ཟེར་རེད་དྲན། ད་ངས་ཁ་ཁ་ཐུག་ག་དྲན་དྲན་ཞུས་བྱས་ཁོང་དང་། འོ་དེ་འདྲ་ཅིག་བྱས་ནས་སློབ་སྦྱོང་སྤྲད་སྟངས་ཀྱི་རིམ་པ་འདི་ཏིས་ཅིག་ང་ཚོ་ཉམས་མྱོང་བྱེད་དགོས་འདུག་ད། ད་ལྟ་ཆབ་སྲིད་ལོ་ལོ་བཏང་མཁན་དེ་འདྲ་མང་པོ་འདུག་ཁང་ཚན་རྒན་ངོས་ནས་ལས་འགུལ་ཕུལ་ཡ་དེ་ཚོ་དཔེ་ཡག་པོ་རེད། རེད་བ། འོ་དེ་ཚོ་མུ་མཐུད་ནས་ཤུགས་རྒྱབ། ཨ་ནི་ད་ལྟ་ཡང་ཡིན་གཅིག་མིན་ནས་ཁོ་རྒྱ་ཆེན་པོ་བྱེད་ཀྱི་མ་རེད། སོ་སོ་སོ་མི་རེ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 ་ལ་མ་ཤག་དགེ་ཕྲུག་དེ་ཚོ་བསླབ་བྱ་རྒྱག་ཁྲིད་དེ་ནས་འགྲིག་གི་རེད། མ་སོང་མི་གི་ག་རེ་ཤེས་བསྡད་པ་དེ་མ་ཁྲིད་དེ་ནས་འགྲིག་གི་རེད། ད་ཁོ་འོ་དེ་འདྲ་བྱས་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་གཞན་དམིགས་བསལ་ཅིག་ལྷག་མ་སོང་། དེ་ནས་ད་ང་རང་ཚོ་དོན་དག་རྡོག་རྡོག་ངོ་མ་དེ་ཚ་ཁང་ཚན་གྱི་སྤྱི་ལས་ནོར་བུ་དེ་ག་རེ་དགོས་རེད་ཟེར་ན། ད་ཐུགས་རྩོད་ཁྲིམས་གཙང་ཟེར་མཁན་དེ་རེད། ད་དེ་གལ་ཆེན་པོ་ཞིག་རེད་ད། ཐུགས་རྩོད་ཁྲིམས་གཙང་ཟེར་མཁན་དེ། དངོས་གནས་ང་རང་ཚོ་གྲྭ་པའི་གི་སྤྱི་ཚོགས་འདི་ཐུགས་རྩོད་ཁྲིམས་གཙང་དགོས་རེད། སངས་རྒྱས་ཀྱི་བསྟན་པ་རྨང་གཞི་གཅིག་ཐུགས་རྩོད་ཁྲིམས་གཙང་དགོས་ཆགས་ཡོད་རེད། ཁང་ཚན་འདི་དཔལ་འབྱོར་གྱི་ཐོག་ཡིན་ན་འདྲ། སློབ་གཉེར་གྱི་ཐོག་ཡིན་ན་འདྲ། རྩ་བ་ཐུགས་རྩོད་ཁྲིམས་གཙང་ཡག་པོ་བྱུང་ན། ཨ་ནི་སྲུང་མ་གཡུ་སྒྲོན་མ་གི་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་གི་རེད། ཁྱེད་རང་ཚོ་100%་ཡོང་གི་རེད། ཐུགས་རྩོད་ཁྲིམས་གཙང་མེད་ན། ཨ་ནི་ཆུ་ནས་ཆུ་མི་ཆོག་པ། དེ་ནི་ཚུལ་ཤིང་འདྲེས་ནས་ཁ་ཁ་བྱེད་དགོས་རེད་བ། དེ་འདྲ་མ་ཡིན་པ། ཐུགས་རྩོད་ཁྲིམས་གཙང་བྱས། ཐུགས་རྩོད་ཁྲིམས་གཙང་ཟེར་མཁན་དེ་ཁྱོད་ནི་གྲྭ་པ་ནང་ཕེབས་སའི་རེ་རེ་ཡིན་ན་ཡང་། གུས་ཞབས་དང་ལྡན་པ། ལྷག་བསམ་དང་ལྡན་པ། དེ་འདྲའི་ཐོག་ནས་མ་གཏོགས་ཨ་ནི་མགོ་ཐུག་དུས་ཕྲན་ཙམ་མེད་ན་ད་དཔེ་དེ་ཁོ་རང་ཨ་ནི་དགོན་པ་གི་སྙིང་པོ་ལ་བརླག་ཚར་ད། ག་ཚོད་མཁས་པ་ཡིན་ན་ཕན་མ་རེད། ག་ཚོད་ཀྱི་རྩོམ་པ་པོ་ཡོད་ན་ཕན་མ་རེད། དེ་ཐུགས་ཁྲེལ་ཐུགས་ཁྲེལ་ཙམ་མེད་ན་ཚར། རྨང་གཞི་གཅིག་ཏུ་ཐུགས་ཁྲེལ་ཙམ་རེད། ད་ད་ལྟ་པཎ་ཆེན་དེ་དངོས་གནས་དྲང་གནས་ངས་ང་རང་གི་མཐོང་ཚུལ་བྱས་ན་དཔེ་ཡག་པོ་མཐོང་གི་ཡོད། དངོས་གནས་དྲང་གནས་ད་ཚ་བ་ཁང་ཚན་གྱི་ཨོ་གང་ག་ལོ་ཕར་ཚུར་ཐུགས་ཁྲེལ་ཙམ་དང་དེ་རིགས་ཕར་མཐོང་གི་འདུག་བས། 100%་དེ་ལ་ད་དུང་ཡང་ཡར་རྒྱས་བཏང་། རྩ་བ་ཆེན་པོ་བརྩིས། ཨོ་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་གཅིག་རེད། ཨ་ནི་གཞན་དག་གང་ཡང་མི་འདུག་ཐུགས་རྗེ་ཆེ། ད་རྗེ་རིན་པོ་བཀའ་ཡིན་ཟེར་དགོངས་དག